རྙེད་པར་དཀའ་ལས་མང་པོ་ཞིག་ཡོད་དེ། དཀོན་མཆོག་སྦྱིན་པ་པོ་སེམས་ཅན་ཀུན་གྱི་སྙིང་གཅིག་པུ་ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། ཆེས་ངར་ཆེན་པོ་དགྲ་ཡི་ནང་། སེམས་ཅན་སྡུག་བསྔལ་ད་ལྟའི་ཞུ་བསྐལ་པར་བྱེ་བ་བསམ་མི་སྲིད། ཆེ་བསྟན་འཛིན་གྱི་ཤུགས་ཆེར་གྱིས། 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 ད་ང་ཚོ་ད་རེས་ད་འཆད་ཁྲིད་གསན་དུ་ཕེབས་པའི་དགེ་བཀྲ་ཤིས་བསྟན་འགྱུར་གཙོས་པའི་སློབ་མ་ཚང་མ་ལ། དེ་ནས་ག་རེ་ཟེར་རེད། སྒོ་མེ་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ང་ཚོ་ད་དེ་རིང་ང་ཚོ་ད་བློ་རིག་འཆད་ཁྲིད་བྱེད་པའི་དུས་ཚོད་དེ་འཁེལ་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ཁ་སང་སྔོན་མའི་བློ་རིག་ཞུ་ས་གི་མཚམས་དེ་ནས་ངས་མར་མུ་མཐུད་ནས་ཞུ་གི་ཡིན། དེ་ནས་ག་རེ་ཟེར་རེད། རྣམ་པ་ཚོ་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་བྱེད་ཟེར་ཞུ་ཡ་ཡིན། ད་ང་ཚོ་ཁ་སང་ག་རེ་ཟེར་རེད། ད་བློ་རིག་གི་འཆད་ཁྲིད་བྱེད་པའི་མཚམས་ཤིག་ཡོད་རེད་བ། མཚམས་དེ་ག་རེ་ཟེར་རེད། ད་ཡིད་ངེས་དཔྱད་སྟངས་ཀྱི་རིམ་པ་དེ་ལ་སླེབས་བསྡད་ཡོད་རེད། ཡིད་ངེས་དཔྱད་སྟངས་ཀྱི་རིམ་པ་དེ། ཨ་ནི་ཡིད་ངེས་དཔྱད་སྟངས་ཀྱི་རིམ་པ་དེ་ལ་ད་ག་རེ་ཟེར་རེད། ད་མི་འདྲ་བ་གསུམ་ཡོད་པའི་ནང་ནས་ད་དང་པོ་དང་གཉིས་པ་དེ་ཞུས་ཚར་བ་བྱས། ཨ་ནི་གསུམ་པའི་མགོ་དེ་ང་ཚོ་བཞག་ཡོད་པ། དེ་འདྲ་ཡིན་ཙང་ད་ཡིད་ངེས་དཔྱད་སྟངས་ཀྱི་རིམ་པ་གསུམ་པ་དེ་ངས་ད་ནང་ནས་འགོ་ཚུགས་ཏེ་མར་ཞུ་གི་ཡིན། ད་ཡིད་ངེས་དཔྱད་སྟངས་ཀྱི་རིམ་པ་དང་པོ་དང་གཉིས་པ་གཉིས་པོ་དེ། ཨ་ནི་རང་ལུགས་ཁས་ལེན་གྱི་ཡོད་མ་རེད། རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱིས་ཁས་ལེན་གྱི་མ་རེད། དེ་ནས་ཡིད་ངེས་དཔྱད་སྟངས་ཀྱི་ད་རིམ་པ་གསུམ་པ་དེ་ཨ་ནི་རང་ལུགས་ཀྱི་བཞེད་པ་ཆགས་བསྡད་ཡོད་རེད། ད་གསུམ་པ་དེ་ག་རེ་ཟེར་དགོས་རེད། ང་རང་ཚོ་བློ་རིག་གི་དཔེ་ཆ་ཚང་མས་གཟིགས་ཤོག་ཨ། བློ་རིག་གི་དཔེ་ཆ་ནང་ལ་ག་འདྲ་གསུངས་ཡོད་རེད་ཟེར་ན། གསུམ་པའི་ཚེ་ན་རྗེ་ཡབ་སྲས་ཀྱི་དགོངས་པར་གཟུང་འཛིན་དབང་མངོན་སྐད་ཅིག་ཐ་མའི་གི་མཇུག་ཐོགས་ཁོ་ན་ཨ་ནི་གཟུང་འཛིན་ཡིད་ངེས་སྐྱེ་བར་འདོད། དེ་ཡང་ཚུར་མཐོང་གི་རྗེས་ལ་གཟུང་འཛིན་ཡིད་ངེས་དེ་དུས་སྐད་ཅིག་མ་རེ་རེ་ལས་ཨ་ནི་མི་སྐྱེ་བར་འདོད་དགོས་པ། ཨ་ནི་ཡིག་ཆ་གསལ་ལོ་ཟེར་ནས་དེ་གསུངས་པ་རེད། ད་དེ་ཅིག་ཀློག་ན་ཨ་ནི་ངས་འགྲེལ་བཤད་དེ་ཞིབ་ཚགས་པོ་རྗེས་ལ་ཞུ་གི་ཡིན། ད་ད་ནང་ངས་ག་རེ་ཟེར་དགོས་རེད། ང་ཚོ་འདི་གི་དཔྱད་ཚུལ་གསུམ་པ་ཅིག་ཡོད་རེད་བ། དཔྱད་ཚུལ་གསུམ་པ་དེ། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་དགོངས་པ་རེད་ཅེས་ནས་གསུང་ཡ་དེ་གཙོ་བོ་དེ། གཙོ་བོ་གསུང་ས་དེ་ག་བ་གསུང་གི་ཡོད་རེད་ཟེར་ན། ཚད་མ་རྣམ་འགྲེལ་གྱི་འགྲེལ་པ་དེ་ཚོ་ནང་ལ། རྣམ་འགྲེལ་གྱི་འགྲེལ་པ་དེ་ཚོ་ནང་ལ་གསུང་གི་ཡོད་རེད་གཙོ་བོ་དེ། དེ་འདྲའི་ཡིན་དུས་ཙང་ནི་དེ་རེད་མ་གཏོགས་ཡང་ཅིག་ཐལ་འགྱུར་བའི་སྐད་ཆ་དེ་འདྲ་མ་རེད་བ། ཐལ་འགྱུར་བའི་ལུགས་ལ་ཁ་ཚོ་ཞུས་པ་ནང་བཞིན་བྱས་ནས་དེ་འདྲ་ཡོད་མ་རེད། རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱིས་དེ་འདྲ་ཁས་ལེན་གྱི་མ་རེད་ཟེར་ནས་ཁ་ཚོ་ཞུས་པ་རེད་བ། དེ་ཡིན་དུས་ཙང་ནི་ད་ད་རིང་ང་ཚོ་རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་དགོངས་པ་ཟེར་ཡ་དེ། ང་ཚོ་ཡིད་ངེས་དཔྱད་ཡག་གི་རིམ་པ་ཁས་ལེན་མཁན་གྱི་ད་རང་རྒྱུད་པ་མན་ཆད། དེའི་ནང་ནས་ཀྱང་ད་རེས་འདིའི་ཁ་ཐུག་གསུངས་བསྡད་ཡ་གཙོ་བོ་དེ། རྣམ་འགྲེལ་གྱི་སྐབས་ཀྱི་ཚད་མ་རྣམ་འགྲེལ་དང་། ཚད་མ་རིག་པའི་སྐབས་ཀྱི་ད་ང་ཚོ་གཙོ་བོ་ཡིད་ངེས་དཔྱད་སྟངས་ཀྱི་རིམ་པ་དེ་ཟེར་དགོས་རེད། དེ་ཤེས་དགོས་རེད། རྗེ་ཙོང་ཁ་པ་ཆེན་པོའི་གི། རྗེ་ཙོང་ཁ་པ་ཆེན་པོའི་གསུང་ནང་ལ་སྤྱིར་བཏང་གི་ག་རེ་ཟེར་དགོས་རེད། གསུང་འབུམ་ཕལ་མོ་ཆེ་དེ། གཙོ་བོ་དེ་སྔགས་དང་དེ་ནི་ག་རེ་ཟེར་དགོས་རེད། ཕར་ཕྱིན་དང་གཙོ་བོ་དེ་ནི་དབུ་མ་སོགས་ནང་བསྡུས་ཏེ་ཡོད་རེད། མ་གཏོགས་མཛད་མདོ་ད་ཕལ་ཆེར་ཡོད་མ་རེད། ཨ་ནི་ད་ག་ནང་བཞིན་བྱས་ནས་ཁོ་རྣམ་འགྲེལ་གྱི་འགྲེལ་པ་དེ་ཡང་སྤྱིར་བཏང་གི་རྣམ་འགྲེལ་གྱི་སྐོར་ཟེར་དགོས་ར། ད་ཚད་མ་རྣམ་འགྲེལ་གྱི་སྐོར་དེ་ཡོད་ཀྱི་ཡོད་རེད་དེ། ཡིན་ན་ཡང་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། ད་རྣམ་འགྲེལ་གྱི་སྐད་ཆ་དེ་གཙོ་བོ་ཡོང་ས་དེ་ག་བ་ཡོང་གི་ཡོད་རེད་ཟེར་ན། རྒྱལ་ཚབ་རིན་པོ་ཆེ་གི་གསུང་དང་དེ་ནས་ག་སོ་མཁས་གྲུབ་རིན་པོ་ཆེ་གི་གསུང་ནང་ལ་ཞེ་པོ་རྒྱས་པོ་ཡོད། ད་ཧ་ལས་པའི་རྒྱས་པོ་ཡོད་རེད། རྒྱལ་ཚབ་རིན་པོ་ཆེ་གི་གསུང་དང་མཁས་གྲུབ་རིན་པོ་ཆེ་གི་གསུང་གཉིས་ནང་ལ་རྣམ་འགྲེལ་སྐོར་དེ་ཚད་མ་རིག་པའི་སྐོར་དེ་ཞེ་པོ་ཅིག་རྒྱས་པོ། དེའི་ནང་ནས་ཀྱང་ད་ཨ་ནི་རྒྱལ་ཚབ་རིན་པོ་ཆེ་གི་ད་གསུང་འབུམ་ཕལ་ཆེ་བ་ད་རྣམ་འགྲེལ་སྐོར་ཡིན་ཟེར་ན་འགྲིག་གི་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རང་གི་བླ་མ་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་གསུང་འབུམ་ནང་ལ་ཨ་ནི་རྣམ་འགྲེལ་གྱི་སྐོར་དེ་གསུང་ཉུང་ཉུང་ཞིག་མ་གཏོགས་མེད་པ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། ད་སྲས་གཉིས་ཀྱིས་ད་ག་རེ་ཟེར་དགོས་རེད། རྣམ་འགྲེལ་གྱི་སྐོར་དེ་ཞེ་པོ་ཅིག་གི་གཙང་བདེ་བྱས་བྱས། ཨ་ནི་ཞིབ་ཚགས་པའི་ཐོག་ནས་ཉམས་ཞིབ་མཛད་བྱས། ད་རྣམ་འགྲེལ་གྱི་འགྲེལ་པ་དཔེ་དངོས་གནས་དྲང་གནས་ཀྱི་དཔེ་ག་རེ་ཟེར་དགོས་རེད། སྔར་བྱུང་མ་མྱོང་བ་ཟེར་ན་འགྲིག་གི་རེད། དེ་འདྲའི་གི་དཔེ་ལེགས་བཤད་རྒྱས་པོ་དང་ལེགས་བཤད་ཁ་གསལ་པོ་དང་ལེགས་བཤད་ཞིབ་ཚགས་པོ་དེ་འདྲས་མང་པོ་བཞག་ཡོད་རེད། ད་དཔེ་ཆ་དེ་ཚོ་ནང་ལ་ག་རེ་གསུངས་ཡོད་རེད། དཔེ་ཆ་དེ་ཚོ་ནང་ག་རེ་གསུངས་ཡོད་རེད་ཟེར་ན། ད་ཡིད་ངེས་དཔྱད་སྟངས་ཀྱི་རིམ་པ་བཤད་འོང་དུས་སྐབས་ལ་ད་ང་ཚོ་དངོས་གཞི་དེ་རེད་ད། ཡིད་ངེས་དཔྱད་སྟངས་ཀྱི་རིམ་པ་དེ་བཤད་འོང་དུས་སྐབས་ལ། ད་དཔེར་ན་ཆ་བཞག་ན་དབང་མངོན། དང་པོ་དབང་མངོན་ལ་བསམ་བློ་བཏང་དགོས་རེད་བ། དང་པོ་དབང་མངོན་ལ་བསམ་བློ་བཏང་དུས་ད་ང་ཚོ་གཟུང་འཛིན་དབང་མངོན་ལ་དཔེ་བཞག་གི་ད། ད་གཟུང་འཛིན་དབང་མངོན་འདྲ་པོ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། གཟུང་འཛིན་དབང་མངོན་སྐད་ཅིག་གཅིག་སྐྱེས་ན་ཡང་གཅིག་རེད། ད་གི་བཀྲ་ཤིས་བསྟན་འགྱུར། གཟུང་འཛིན་དབང་མངོན་སྐད་ཅིག་གཅིག་སྐྱེས་ན་ཡང་། བྱ་རྫོགས་སྐད་ཅིག་མའི་ཡུད་ཙམ་གྱི་གཟུང་འཛིན་དབང་མངོན་སྐད་ཅིག་གཅིག་སྐྱེས་པ་ཡིན་ན་ཡང་གཅིག་གི་མཐའ་དེ་ལ། གཅིག་འགགས་པའི་དེ་མ་ཐག་དེ་ལ། ཨ་ནི་གཟུང་འཛིན་ཡིད་མངོན་དེ་འདྲའི་སྐད་ཅིག་མ་གཅིག་བྱེད་ཀྱི་རེད། ད་གཟུང་འཛིན་དབང་མངོན་དེ་ལ་ཁོ་རྒྱུན་མ་ཆད་པ་བྱས་ནས། སྐད་ཅིག་གཅིག་སྐྱེས་པ་ཡིན་ན་གཅིག་སྐྱེས་ནས་གཅིག་ནས་མཚམས་ཆད་པ་ཡིན་ན་རྒྱུན་མ་ཆད་པ་རེད་ད། རྒྱུན་མ་ཆད་པ། རྒྱུན་མ་ཆད་པ་བྱས་ནས། གཟུང་འཛིན་དབང་མངོན་སྐད་ཅིག་གཅིག་སྐྱེས་ནས་གཅིག་པའི་མཐའ་ལ་མཚམས་ཆད་སོང་ན། ཨ་ནི་གཅིག་པའི་གི་མཐའ་དེ་ལ། དེ་དུས་སྐད་ཅིག་མའི་ངོ་བོ་གཅིག་པའི་གཟུང་འཛིན་ཡིད་མངོན་གཅིག་བྱེད་ཀྱི་རེད། དེ་ནང་བཞིན་བྱས་ནས་གཟུང་འཛིན་དབང་མངོན་རྒྱུན་རིང་པོ་དཔེར་ན་སྐད་ཅིག་100་ཙམ་ཅིག་རྒྱུན་མ་ཆད་པ་བྱས་ནས་སྐྱེས་ན། སྐད་ཅིག་1000་ཙམ་རྒྱུན་མ་ཆད་པ་བྱས་ནས་སྐྱེས་ན། སྐད་ཅིག་དཔེ། དེ་ལས་རིང་བ་རྒྱུན་མ་ཆད་པ་བྱས་ནས་སྐྱེས་ན། གང་ལྟར་ཀྱང་། གཟུང་འཛིན་དབང་མངོན་རྒྱུན་རིང་ཐུང་གང་འདྲ་ཅིག་ཡིན་ན་ཡང་། གཟུང་འཛིན་དབང་མངོན་རྒྱུན་རིང་པོ་ཡིན་ན་འདྲ། གཟུང་འཛིན་དབང་མངོན་རྒྱུན་ཐུང་ཐུང་ཡིན་ན་འདྲ། ཨ་ནི་ཁོ། གང་ལྟར་ཀྱང་གཟུང་འཛིན་དབང་མངོན་དེ་འགགས་པའི་གི་དེ་མ་ཐག་དེ་ལ་གཟུང་འཛིན་ཡིད་མངོན་དེ་ལ་སྐད་ཅིག་གཅིག་མ་གཏོགས་སྐྱེ་གི་ཡོད་མ་རེད། དེ་འདྲ་ཡིན་ཙང་དབང་མངོན་རྒྱུན་རིང་ཐུང་ག་རེ་ཡིན་ན་ཡང་ཡིད་མངོན་སྐྱེ་ཡ་དེ་དེ་འདྲའི་སྐད་ཅིག་མའི་ཡུད་ཙམ་གྱི་ཡིད་མངོན་གཅིག་མ་གཏོགས་སྐྱེ་གི་ཡོད་མ་རེད། དེ་ད་རྒྱུན་མཐའ་ཁོ་ན་སྐྱེ་ཟེར་ཡ་རྒྱུན་མཐའ་ཟེར་ཡ་དེ་རྒྱུན་མཐའ་ཟེར་ཡ་གི་རྒྱུན་མཐའ་ཁོ་ན་སྐྱེ་ཟེར་ཡ་གོ་བ་དེ་དེ་ཆགས་བསྡད་པ་རེད། ད་ད་ནངས་འགྲེལ་བཤད་ཞུ་ཡ་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། དབང་མངོན་སྐད་ཅིག་གཅིག་གི་མཐའ་ལ། གཟུང་འཛིན་ཡིད་མངོན་སྐད་ཅིག་གཅིག་སྐྱེ་གི་རེད་ཟེར་ཡ་དེ་དབང་མངོན་སྐད་ཅིག་གཅིག་མ་གཏོགས་མ་སྐྱེ་བ་བྱས་ནས་གཅིག་ནས་རྒྱུན་ཆད་སོང་ན་ཟེར་གོ། གཅིག་ནས་དབང་མངོན་ཁོ་རང་འགག་སོང་ན་ཟེར་གོ་ད། དེའི་མཐའ་ལ་གཟུང་འཛིན་ཡིད་མངོན་གཅིག་སྐྱེ་གི་རེད་ཟེར་གོ་རེད། ད་དབང་མངོན་ག་རེ་ཟེར་རེད། རྒྱུན་མ་ཆད་པ་བྱས་ནས་གཅིག་གི་གཞུག་གུ་གཅིག་རྒྱུན་མ་ཆད་པ་བྱས་ནས་གཅིག་གཅིག་ནས་གཅིག་གི་མཐའ་ལ་འགག་སོང་ན་ད་ག་རང་རེད། མདོར་ན། དབང་མངོན་གྱི་རྒྱུན་རིང་ཐུང་གི་ཁྱད་པར་ཐོག་ནས་ག་རེ་ཟེར་རེད། འདི་ལྟའི་ཡིད་མངོན་གྱི་གྲངས་མང་ཉུང་གི་ཁྱད་པར་གང་ཡང་འགྲོ་གི་ཡོད་མ་རེད། ད་དེ་ད་ལྟའི་འདི་ལ་ངེས་གཏན་གཅིག་ནས་ཤེས་དགོས་ཡ་དེ་ག་རེ་ཟེར་ན། དབང་མངོན་དེ་རྒྱུན་མ་ཆད་པ་བྱས་ནས་དགོས་པ་རེད། རྒྱུན་མ་ཆད་པ་བྱས་ནས་སྐད་ཅིག་ག་ཚོད་ཡོད་ན་ཡང་དེའི་མཐའ་ལ་གཟུང་འཛིན་ཡིད་མངོན་གཅིག་རེད། སྐད་ཅིག་རིང་ཐུང་ག་རེ་ཡོད་ན་ཡང་། དེ་གོ་སོང་། དེ་གསལ་པོ་དེ་གསལ་པོ་ཆགས་དགོས་ད་མ་གཏོགས་ཡང་དེ་ནོར་འགྲོ་གི་འདུག་ངས་ཞུ་ཡ་དེ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་དབང་མངོན་གཅིག་སྐྱེས། དབང་མངོན་དེ་འགག་དཔེར་ན་མིག་འདྲ་བོ་ཞིག་མར་བཙུམ། གཟུང་འཛིན་དབང་མངོན་འགག་སོང་ན་དེའི་མཐའ་ལ་ཡིད་མངོན་གཅིག་སྐྱེ་དགོས་པ་རེད། མིག་ཡར་གཏོད་དུས་ཙམ་ནས་དབང་མངོན་སྐད་ཅིག་གཅིག་ཡང་འགོ་བཙུགས་དགོས་པ་རེད་བ། མ་གཏོགས་སྔོན་མ་དང་དེའི་བར་མཚམས་ལ་དེ་ལ་རྒྱུན་བཅད་ནས་འགྲོ་ཡོད་མ་རེད་བ། རྒྱུན་ཆད་ཡོད་ར། དེའི་བར་མཚམས་ལ་དབང་མངོན་ཡིན་པའི་རྒྱུན་དེ་དབང་མངོན་འགག་ཚར་བ། དེ་ཟེར་གོ། ད་རྒྱུན་མ་ཆད་པ་ཡིན་ན་དབང་མངོན་རིང་ཐུང་གི་ཁྱད་པར་ཐོག་ནས་ཡིད་མངོན་གྱི་གྲངས་མང་ཉུང་གི་ཁྱད་པར་དེ་འགྲོ་གི་མ་རེད། ཡིད་མངོན་གྱི་གྲངས་མང་ཉུང་གི་ཁྱད་པར་དེ་འགྲོ་གི་མ་རེད་ཟེར་ནས་ད་ད་ལྟ་གཙོ་བོ་ཞུ་ཡ་དེ་དེ་ཞུ་དགོས་རེད། ད་དེ་ལ་མིང་ག་རེ་བཏགས་ཀྱི་ཡོད་རེད་ཟེར་ན། རྒྱུན་མཐའ་ཁོ་ན་སྐྱེ་བ། ད་དེ་ལ་ང་ཚོ་རྒྱུན་མཐའ་ཁོ་ན་སྐྱེ་ཟེར་ཡ་གི། རྒྱུན་མཐའ་ཟེར་ཡ་དེ་གི་དེ་ནི་རང་ལུགས་ཀྱི་བཞེད་པ་དེ་བསྟན་དགོས་རེད། རྒྱུན་མཐའ་ཁོ་ན་སྐྱེ་ཟེར་དེ་ག་ལ་ཁོ་ན་ཞེས་པའི་ཚིག་དེ་གིས་འདས་པ་གོང་མ་གཉིས་དེ་བཀག་གི་ཡོད་རེད། འདས་པ་གོང་མ་གཉིས་པོ་དེ་རྒྱུན་མཐའ་རེད་མི་འདུག་ཨ། ཕྱི་མར་སྐྱེ་བསྡད་ཀྱི་འདུག་ཨ། དེ་ཡིན་དུས་རྒྱུན་མཐའ་ཁོ་ན་སྐྱེ་ཟེར་དེ་ག་ལ་རྒྱུན་གྱི་མཐའ་དེ་ག་རེ་བཞག་དགོས་རེད་ཟེར་ན། དབང་མངོན་སྐད་ཅིག་རིང་ཐུང་ག་རེ་ཡིན་ན་ཡང་དེའི་གི་རྒྱུན་དེ་འགག་ཚར་བའི་རྗེས་ལ་སྐྱེ་ཡ་དེ་ལ་རྒྱུན་མཐའ་ཁོ་ན་སྐྱེ་ཟེར་དགོས་རེད། རྒྱུན་མཐའ་སྐྱེ་ཟེར་དགོས་རེད། རྒྱུན་མཐའ་ཁོ་ན་སྐྱེ་ཟེར་ཡ་ཁོ་ན་ཞེས་པའི་ཚིག་དེ་རྒྱག་འོང་དུས་ག་ལ་སྔོན་མའི་འདས་པ་གཉིས་པོ་དེ་དེ་ཐོག་ནས་བཀག་གི་ཡོད་རེད། འོ་དེ་ཟེར་བཞག་ན་འགྲིག་གི་རེད། ད་འདི་ཞུ་ཡ་ཅིག་བྱེད་རོགས། དེ་ནས་འདི་ནང་ད་སེམས་ལ་བཞག་དགོས་ཡ་དེ་ག་རེ་ཡོད་རེད་པས་ཟེར་ན། བྱས་ཙང་། ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི། དབང་མངོན་འགག་པའི་གི་མཇུག་དབང་མངོན་འགག་པའི་གི་མཇུག་ཐོག་དང་། དེ་ནས་གཟུང་འཛིན་དབང་མངོན་འགག་པའི་མཇུག་ཐོག་ཏུ་གཟུགས་དྲན་པའི་དྲན་པ་མ་སྐྱེས་པའི་བར་མཚམས་ལ་དེ་ལ་ད་ག་རེ་ཟེར་དགོས་རེད། རང་རྒྱུད་པ་མན་ཆད་བྱས་པ་ཡིན་ན་ཨ་ནི་གཟུང་འཛིན་ཡིད་མངོན། དེ་དུས་སྐད་ཅིག་མའི་ཡུད་ཙམ་ལ་གནས་པའི་གཟུང་འཛིན་ཡིད་མངོན་གཅིག་སྐྱེ་གི་རེད་ཟེར་ནས་དེ་གསུངས་པ་རེད། ད་དེ་སྐྱེ་ཡང་ཅིག་ཡོད་རེད་བ། གི་བཀྲ་ཤིས་བདེ་ལེགས། དེ་སྐྱེ་ཡང་དེ། ང་ཚོ་མངོན་སུམ་གྱི་མྱོང་བའི་ཐོག་ནས་གྲོལ་ཐུབ་ཡ་ཡོད་མ་རེད། ཁ་སང་ཞུས་ཚར་རེད། མངོན་སུམ་གྱི་མྱོང་བའི་ཐོག་ནས་གྲོལ་ཐུབ་ཡ་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་གཏན་ཚིགས་ལ་བརྟེན་མ་དགོས་པ་བྱས་ནས་སོ་སོ་གི་མྱོང་བའི་ཐོག་ནས། ཨ་ནི་དབང་མངོན་ཡང་མ་ཡིན་མཁན། འོག་གི་དྲན་ཤེས་ཡང་མ་ཡིན་མཁན། བར་མཚམས་ལ་དེ་ལ་གཟུགས་མཐོང་མཁན་གྱི་ཡིད་མངོན་ཞིག་འགྲོ་ཡས་ཟེར་ནས། མངོན་སུམ་གྱི་ཐོག་ནས་རྟགས་ལ་མ་བརྟེན་པར་སོ་སོའི་མྱོང་བ་དང་སྦྱར་ནས་བསམ་བློ་འཁོར་དུས་དེ་འདྲས་གྲོལ་ཐུབ་ཡ་ཡོད་མ་རེད། དེ་དང་པོ་དེ་ཆགས་བསྡད་ཡོད་རེད། ད་གལ་སྲིད་མངོན་སུམ་གྱིས་གྲོལ་མ་ཐུབ་པ་ཡིན་ན་ཡང་ཨ་ནི་ཁོ་ཡང་རྟགས་ལ་བརྟེན་ནས། རིགས་པའི་ཐོག་ནས་དཔག་བྱེད་ཡོད་རེད་བ། གཏན་ཚིགས་ལ་བརྟེན་ནས། དཔེར་ན་ཆ་བཞག་ན་ང་ཚོ་བདག་མེད་ཟེར་ཡ་འདྲ་བོ་འདུག་མི་རྟག་པ་ཟེར་ཡ་འདྲ་བོ་འདུག་སུ་མངོན་སུམ་གྱིས་གྲོལ་ཐུབ་ཀྱི་ཡོད་མ་རེད། ཐོག་མ་རྟོགས་དུས་ཙམ་ནས་མངོན་སུམ་གྱིས་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ཁོ་བརྟག་དཔྱད་བྱས་རྒྱུ་མཚན་དང་རིགས་པ་དང་དེ་འདྲ་ལ་བརྟེན་ནས་ཚོད་དཔག་བྱས་ནས་ཨོ་དེ་རེད་ཤག་སོ་སོ་འདྲ་བོ་ཅིག་བློ་ལ་འཆར་ཐུབ་ཡ་ཅིག་ཡོད་རེད་བ། ད་འདི་དེ་བར་མཚམས་ལ་དེ་དུས་སྐད་ཅིག་མའི་ངོ་བོ་གཅིག་པའི་ཡིད་མངོན་སྐྱེ་ཡ་དེ་དངོས་སྟོབས་རིགས་པས་སྒྲུབ་ཐུབ་ཀྱི་མ་རེད། དངོས་སྟོབས་རིགས་པས་སྒྲུབ་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་སོགས་རིགས་པའི་རྒྱུ་མཚན་ལ་བརྟེན་ནས་དངོས་སྟོབས་རིགས་པ་ཟེར་བ་དང་དངོས་སྟོབས་རིགས་པ། དངོས་སྟོབས་རིགས་པ་དང་འཐད་སྒྲུབ་ཀྱི་རིགས་པའི་ཐོག་ནས་སྒྲུབ་ཐུབ་ཀྱི་མ་རེད། ད་ག་རེ་གི་ཐོག་ནས་སྒྲུབ་དགོས་རེད་ཟེར་ན་ལུགས་ཁོ་ན་ལ་བརྟེན་ནས་སྒྲུབ་དགོས་རེད། ད་དེ་ལུགས་ཁོ་ན་ལ་བརྟེན་ནས། དེ་འདྲ་ཡིན་ཙང་། དེ་འདྲའི་གི་ད་དེ་དུས་སྐད་ཅིག་མའི་ངོ་བོ་གཅིག་པའི་འདི་ལྟའི་ཡིད་མངོན་ཟེར་ཡ་དེ་དེ་དུས་སྐད་ཅིག་མ་ལབ་དགོས་མི་འདུག་ད་འདི་ལྟའི་ཡིད་མངོན་ཟེར་ཡ་དེ་དེ་ནི་དཔེ་ རང་བཞིན་པ་མན་ཆད་ཀྱི་བཅད་པ་ཡིན་ན་ག་རེ་བཞག་པ་རེད་ཟེར་ན། ཨ་ནི་དེ་ཡིས་གསུངས་པ་རེད། ག་རེ་ཟེར་ད། ཤིན་ཏུ་ཀུན་གཞི། ང་ཚོ་ཀུན་གཞི་གཉིས་ཀྱི་ནང་ནས་ཅུང་ཟད་ཀུན་གཞི་དང་ཤིན་ཏུ་ཀུན་གཞི་གཉིས་ཀྱི་ནང་ནས་ཤིན་ཏུ་ཀུན་གཞི་རེད་ཟེར་ནས་དེ་གསུངས་པ་རེད། 正因 ཟེར་ཡ་དེ་ཏོག་ཙམ་དེ་རེད། ད་ད་ལྟ་དེ་རྟགས་ཡང་དག་ལ་བརྟེན་ནས་རྟོགས་ཡ་ཡོད་རེད། ཡིན་ན་ཡང་དངོས་སྟོབས་ཀྱི་རྟགས་ཡང་དག་ལ་བརྟེན་ནས་རྟོགས་ཡ་ཡོད་མ་རེད། ད་དེ་རེད་ད། དཔེར་ན་ཆ་བཞག་ན། དཔྱད་པ་གསུམ་གྱིས་བརྟགས་པའི་ལུས་དང་། དཔྱད་པ་གསུམ་གྱིས་བརྟགས་པའི་ལུས་ལ་བརྟེན་ནས་རྟོགས་པ་ཡིན་ན་རྟགས་འདི་ལ་བརྟེན་རྟོགས་དགོས་ར། ད་ང་ཚོ་འོག་ལ་རྟགས་རིགས་སླེབས་དུས་སྐབས་ལ་རྟགས་ཡང་དག་དེ་ལ་ཡིད་ཆེས་ཀྱི་རྟགས་དང་། ཨ་ནི་ག་རེ་ཟེར་རེད། དངོས་སྟོབས་ཀྱི་རྟགས་དང་གྲགས་པའི་རྟགས་ཟེར་ནས་གསུམ་ཡོད་དུས་སྐབས་ལ་ལུང་ལ་བརྟེན་ནས་ཕྱིར་རྒོལ་སྒྲུབ་པའི་གཏན་ཚིགས་དེའང་རྟགས་ཡང་དག་ཡིན་ཟེར་གོ། དེ་正因 ཆགས་གོ། ཡིན་ན་ད་ག་རེ་ཆགས་གོ་བ་མ་རེད་ཟེར་ན། དངོས་སྟོབས་རིགས་པས་སྒྲུབ་ཐུབ་ཀྱི་མ་རེད། ད་དངོས་སྟོབས་རིགས་པས་སྒྲུབ་ཐུབ་ཀྱི་མ་རེད། ད་དངོས་སྟོབས་རིགས་པས་སྒྲུབ་མ་ཐུབ་ན་ག་རེ་ཟེར་ན་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་ཡ་མ་གཏོགས་ཡོད་མ་རེད། དཔེར་ན་ང་ཚོ་ལས་འབྲས་ནང་བཞིན། ལས་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་གི་རེད་ཟེར་ཡ་གི་དུས་ཚོད་དང་། ཨ་ནི་རྣམ་སྨིན་གྱི་ཁོ་རང་ངོས་འཛིན་དང་དེ་གས་དེ་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱས་ནས་འགྲོ་ཡ་མ་གཏོགས་ཅིག་གི་དེ་ཁོ་ཨ་ནི་ལས་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་གི་ཡོད་པ་དེ་ཕ་གི་དངོས་པོ་ཁོ་རང་སྐོར་ལ་བརྟག་དཔྱད་བཏང་ནས་མི་རྟག་པར་བརྟག་དཔྱད་བཏང་བ་ནང་བཞིན་བྱས་ནས་བདག་མེད་ལ་བརྟག་དཔྱད་བཏང་བ་ནང་བཞིན་བྱས་ནས་དངོས་པོ་ཁོ་རང་སྐོར་ལ་བརྟག་དཔྱད་བཏང་ནས་འགྲོ་བ་ཡིན་ན་ཁོ་ཁ་གསལ་པོ་ཆགས་ཀྱི་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ད་གིན་གཟུང་འཛིན་ཡིད་མངོན་ཟེར་ཡ་དེ་བོ་དེ་ནང་བཞིན་རེད། འདི་ལྟའི་ཡིད་མངོན་ཟེར་ཡ་དེ་བོ་དེ་ནང་བཞིན་རེད། ཁོ་དངོས་སྟོབས་རིགས་པས། དངོས་སྟོབས་རིགས་པས་དངོས་སྟོབས་ཀྱི་རྟགས་ཡང་དག་ལ་བརྟེན་ནས་སྒྲུབ་ཐུབ་ཀྱི་མ་རེད། དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་ཐུབ་ཀྱི་མ་རེད། སྤྱིར་བཏང་རྟགས་ཡང་དག་ལ་བརྟེན་ནས་གྲོལ་ཡ་ཅིག་ཡོད་རེད། ཡིན་ནའི་དེ་རྟགས་དེ་ག་རེ་ཟེར་ན། ད་ལུང་རྟགས་སུ་བཀོད་ནས་གྲོལ་ཡ་དེ་རེད། སངས་རྒྱས་ཀྱི་གསུང་རྟགས་སུ་བཀོད་ནས་གསུང་རྒྱུ་མཚན་བྱས་ནས་དེ་ལ་ཡིད་ཆེས་བྱས་ནས་གྲོལ་ཡ་དེ་རེད། ཡང་ད་དེ་འདྲའི་ཅིག་རེད། དེ་ཡིན་དུས་ཙང་ནས་ད། བྱས་ཙང་དངོས་སྟོབས་རིགས་པ་ཟེར་ཡ་དེ་ག་འདྲའི་ཅིག་རེད། ད་དེ་ཁ་སྣོན་ཞིག་བསྣན་པ་ཡིན་ན། ཁ་སྣོན་ཞིག་བྱས་པ་ཡིན་ན། དངོས་སྟོབས་རིགས་པ་ཟེར་ཡ་དེ་ཁོ་རེད་བ། དངོས་སྟོབས་རིགས་པ་ཟེར་དེ། མ་གཞི་སངས་རྒྱས་ཀྱི་གསུང་ལ་བརྟེན་དགོས་རེད། ཡིན་ན་ཡང་། ཁོ། མཐར་ཐུག་འདི་ག་ལ། རིགས་པ་ཁོ་རང་ལ་བརྟེན་ནས་འགྲོ་ཡ་མ་གཏོགས་སངས་རྒྱས་ཀྱི་གསུང་ལ་བརྟེན་གི་མི་འདུག་ཨ། དངོས་སྟོབས་རིགས་པ་ཟེར་དེ། དཔེར་ན་ཆ་བཞག་ན་ང་ཚོ། ཕུང་པོ་མི་རྟག་པ་ཡིད་རྟོན་དེ། འདུ་བྱེད་མི་རྟག་པ་ཡིད་རྟོན་བྱེད་ར། འདུ་བྱེད་མི་རྟག་པ་ཡིད་རྟོན་དེ། སྤྱིར་སངས་རྒྱས་ཀྱི་གསུང་ལ་བརྟེན་ཡོད་རེད། ཡིད་ཆེས་དང་པོ་བྱེད་དགོས་རེད། ཡིད་ཆེས་བྱས་པའི་རྗེས་ལ་ཨ་ནི་གཞུག་གུ་སོ་སོ་གི་བརྟག་དཔྱད་བཏང་ནས་ཨ་ནི་ཁོ། འདུ་བྱེད་མི་རྟག་པ་ག་འདྲ་རེད་ཤག་འདུ་བྱེད་ཁོ་རང་རང་ལ་དཔེ་བརྟག་དཔྱད་བཏང་དུས་སྐད་ཅིག་སྐད་ཅིག་གི་འགྱུར་བ་དེ་ག་འདྲ་འགྲོ་གི་འདུག་ཟེར་དུས་དངོས་པོ་ཁོ་རང་སྒོ་ནས་སོ་སོ་གི་ཉམས་ཞིབ་བྱས་ནས། དེ་རིང་སང་ཉིན་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ཞིབ་འཇུག་དང་ཉམས་ཞིབ་བྱས་ནས། ཞིབ་འཇུག་དང་ཉམས་ཞིབ་བྱས་ནས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་སྟངས་དང་འགྱུར་བ་ཕྲ་རགས་དེ་གི་དེ་ཉམས་ཞིབ་བྱས་ནས་དཔེ་གསལ་པོ་ར་ཆགས་ཡ་ཅིག་ཡོད་ར། དེ་འདྲའི་གི་རིགས་པ་དེ་ཚོ་ལ་དངོས་སྟོབས་རིགས་པ་ཟེར་ཡོད་ར། ད་ད་གིན་དཔེར་ན་ཆ་བཞག་ན། ཡིད་མངོན་པས་དེ་དུས་སྐད་ཅིག་མ་གཅིག་གི་ཡུན་ཚད་མ་གཏོགས་སྐྱེ་གི་མ་རེད་ཟེར་ཡ་དེ། དེ་ཡིད་མངོན་དེ་དུས་སྐད་ཅིག་མ་གཅིག་གི་ཡུན་ཚད་ལ་མ་གཏོགས་སྐྱེ་གི་མེད་ན། དེ་ཡིད་མངོན་དེ་དུས་སྐད་ཅིག་མ་གཅིག་ལ་སྐྱེ་སྟངས་དེ་ག་འདྲ་རེད་ཟེར་ནས་ཕ་གི་དངོས་པོ་ཁོ་རང་རང་གི་ཐོག་ལ་ཕ་གི་ད་གིན་ཆ་བཞག་ནས་ད་གིན་ཞུས་པ་ནང་བཞིན་བྱས་ནས་ཏོག་ཙམ་ཉམས་ཞིབ་བྱས་ན་བྱེད་ཡག་གི་ཡོད་མ་རེད་ད། ད་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་ནང་ལ་དེ་འདྲ་ཡོད་རེད་ཅེས་ནས་གསུངས་པ་དེ་རྒྱུ་མཚན་དེ་བྱས་ནས་དེའི་ཐོག་ནས་འགྲེལ་ཡ་བྱས་པ་རེད། རིགས་གཅིག་ད་ང་ཚོ་ཤེས་བྱ་རེད་ད། ད་ང་ཚོ་ག་རེ་ཟེར་དགོས་རེད། ཤེས་བྱའི་རྣམ་གྲངས་ད་དཔེར་ན་99%ཟེར་ན་འགྲིག་ར་ད། དངོས་སུ་དང་དངོས་སྟོབས་རིགས་པས་གྲུབ་ཡ་ཡོད་རེད། དེའི་ནང་ནས་1%། 1%རེད་ད། བརྒྱ་ཆ་ཉུང་ཉུང་གཅིག 1%ཟེར་གཅིག་དངོས་སུ་གྲུབ་ཐུབ་ཀྱི་མ་རེད། ལས་དང་པོ་བའི་གང་ཟག་དེ་ཚོ་དངོས་སྟོབས་རིགས་པས་གྲུབ་ཐུབ་ཀྱི་མ་རེད། ད་དེ་ག་རེ་ཟེར་ན་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱས་ན་མ་གཏོགས་ཐབས་མེད་པ་དེ་འདྲའི་སྐབས་འགའ་རེ་ཡོད་རེད། དེ་རྐྱེན་གང་ཡང་ཡོད་མ་རེད། དེ་འདྲའི་སྐབས་འགའ་རེ་ཆགས་དགོས་རེད། ད་ངས་ད་ལྟ་ཞུ་ཡ་དེ་དེ་ཞུ་དགོས་རེད། དཔེར་ན་ཆ་བཞག་ན་ང་ཚོ་མི་རྟག་པ་ཟེར་ཡ་འདྲ་པོ་དང་། བདག་མེད་ཟེར་ཡ་བཟོ་འདྲ་པོ་དང་། བདེན་པ་བཞི་ཟེར་ཡ་བཟོ་འདྲ་པོ་དང་། སྐྱེ་བ་སྔ་ཕྱི་ཟེར་ཡ་བཟོ་འདྲ་པོ་ཡོད་རེད་བ། ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་འདྲ་པོ་དེ་ཚོ་ད། ཅུང་ཟད་ཀུན་གཞི་ཆགས་བསྡད་ཡོད་རེད། དེ་ཚོ་དངོས་སྟོབས་རིགས་པས་གྲུབ་ཐུབ་ཀྱི་རེད། ཉམས་ཞིབ་ཐོག་ནས་གྲུབ་ཐུབ་ཀྱི་རེད་དེ་ཟེར་དགོས་རེད། དེ་ཚོ་ད་དང་པོ་ལུང་ལ་བརྟེན་དགོས་རེད་ཟེར་དགོས་རེད་མ་གཏོགས་སངས་རྒྱས་ཀྱི་ལུང་ལ་བརྟེན་དགོས་རེད། དང་པོ་དང་པོ། སངས་རྒྱས་ཀྱི་གསུང་གི་ད་ཁོ་ལུང་བསྟན་འདྲ་པོ་དེ་ཡོད་དགོས་རེད་བ། ཡིན་ན་གཞུག་གུ་སོ་སོས་ཉམས་ཞིབ་བྱེད་དགོས་རེད་བ། དེ་ཟེར་དགོས་རེད་མ་གཏོགས་སྤྱིར་བཏང་། དངོས་སྟོབས་རིགས་པ་ཡོད་ཚད་ལ་ནི་ཅིག་ལུང་ལ་བརྟེན་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ལུང་ཟེར་ན་ད་སངས་རྒྱས་ཀྱི་ལུང་བརྟེན་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་ན་དུ་བའི་རྟགས་ལས་ལ་ཡི་སྟེང་ན་མེ་ཡོད་པ་དཔོག་པ་ལྟ་བུའི་གི་གཏན་ཚིགས་བྱས་ན་ཡང་དངོས་སྟོབས་རིགས་པ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་དེ་སངས་རྒྱས་ཀྱི་ལུང་ལ་བརྟེན་དགོས་གང་ཡང་ཡོད་མ་རེད་བ། ད་ནི་ངས་ཞུ་ཡ་གི་དང་པོ་དང་པོ་ལུང་ལ་བརྟེན་གྱི་རེད་ཟེར་ཡ་དེ་ད་ལྟ་གོང་དུ་ཞུས་བསྡད་པ་དེ་གས་དེ་རེད་ཟེར་དགོས་རེད་ཨང་། ད་དེ་གའི་སྐོར་དེ་སྤྱིར་བཏང་ཞིབ་ཅིང་ཕྲ་བ་དེ་དེ་ནི་འོག་གི་རྟགས་རིགས་ནང་སླེབས་ཡོང་གི་རེད། ད་འདི་ཁ་ཐུག་ང་ཚོ་རྒྱ་ཆེན་པོ་མི་བྱེད་ར་བ། དེ་གཅིག་བྱས། ཨ་ནི་ད་དེའི་ཡན་ཆད་དེ་གི་དེ་ནི་འདིར་བསྟན་ཡིད་མངོན་པའི་ཆ་ཚང་བཤད་ཚར་ནས། ད་འདིར་བསྟན་ཡིད་མངོན་ཟེར་ཡ་གི་འདིར་བསྟན་ཟེར་ཡ་འདིར་བསྟན་ས་དེ་ག་བ་ཡོད་རེད་ཟེར་དུས་སྐབས་ལ་འདི་ཁ་ཚོ་ཞུས་ཡིན་པ། སྐབས་འདིར་བསྟན་ཞེས་པ་ནི་གཟུགས་ཤེས་པ་ནི་རྣམ་གཉིས་ཏེ་མིག་དང་ཡིད་ལ་བརྟེན་པའོ་ཞེས་པའི་སྐབས་ལ་གོ་དགོས། ཟེར་ཡོང་དུས་སྐབས་ལ་གཟུགས་ཤེས་པ་ནི་རྣམ་གཉིས་ཏེ་མིག་དང་ཡིད་ལ་བརྟེན་པའོ་ཞེས་པའི་སྐབས་ལ་གོ་དགོས། ཟེར་དུས་སྐབས་ལ་ད་སྐབས་འདིར་བསྟན་ཟེར་ཡ་གི་བསྟན་ས་དེ་གཟུགས་ཤེས་པ་ནི་རྣམ་གཉིས་ཏེ་མིག་དང་ཡིད་ལ་བརྟེན་པའོ་ཟེར་ཡ་དེ་གི་མདོ་དེ་ཆགས་བསྡད་ཡོད་རེད། དེའི་གསུང་དེ་ཆགས་བསྡད་ཡོད་རེད། དེ་ ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཆགས་བསྡད་ཡོད་རེད་མ་གཏོགས་ཨ་ནི་དེ་བསྟན་བཅོས་ཆགས་ཡོད་མ་རེད། འོ་ད་དེ་ཞུ་ན་དང་པོ། ད་འདིའི་དོན་དག་དེ་ཁ་སང་ཅིག་ཞུ་ཡ་ཞུས། ཡིན་ན་ཡང་ད་དེ་རིང་ཡང་བསྐྱར་དུ་ཅིག་ཞུས་པ་ཡིན་ན་ཡི་དེ་ཞུས་པ་ཡིན་ན། ད་འདུག་ཟེར་ད། ད་དབུ་མ་རང་རྒྱུད་པ་མན་ཆད་ཀྱི་འདི་གི་འགྲེལ་པ་དེ་ག་རེ་རྒྱག་དགོས་རེད་ཟེར་ན། གཟུགས་ཤེས་པ་ཟེར་ཡ་ཅིག་འདུག་གཟུགས་ཤེས་ཟེར་ཡོང་དུས་སྐབས་ལ་ད། གཟུགས་དམིགས་རྐྱེན་བྱེད་མཁན་གྱི་ད་ཤེས་པ་དེ་ལ། གཟུགས་ཤེས་པ་ཟེར་དུས་སྐབས་ལ་གཟུགས་དམིགས་རྐྱེན་ཅན་གྱི་ཤེས་པ་དེ་ལ། རྣམ་པ་གཉིས་ཡོད་རེད། གཟུགས་དམིགས་རྐྱེན་ཅན་གྱི་ཤེས་པ་དང་པོ་དེ་ག་རེ་ཟེར་ན་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་མཁན་གྱི་ཤེས་པ་དེ་རེད། དེ་ཟེར་དུས་དེ་གཟུགས་འཛིན་དབང་མངོན་དེ་རེད་བ། ད་གཟུགས་དམིགས་རྐྱེན་བྱེད་མཁན་གྱི་ཤེས་པ་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་པ་དེ་རེད། དེ་ཟེར་དུས་གཟུགས་དམིགས་རྐྱེན་བྱེད་མཁན་གྱི་ད། ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་མཁན་གྱི། ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་མཁན་གྱི། ག་རེ་ཟེར་དགོས་རེད། དེ་ཤེས་པ་དེ། ག་རེ་ཟེར་དགོས་རེད། དབང་མངོན་ཆགས་བསྡད་ཡོད་རེད། གཟུགས་དམིགས་རྐྱེན་བྱེད་མཁན་གྱི་ཤེས་པ་དེ་ལ་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་མཁན་དེ་ལ་ད་འདི་ལྟའི་ཡིད་མངོན་ཆགས་བསྡད་ཡོད་རེད་ཟེར་དེ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ཚིག་དེ་ནང་ལ་ག་རེ་ཡོད་རེད་པས་ཟེར་ན། གཟུགས་ཟེར་ཡ་ཅིག་འདུག་བ། དེ་གི་དམིགས་རྐྱེན་བསྟན་གྱི་ཡོད་རེད། མིག་ཟེར་ཡ་ཞིག་འདུག་བ། མིག་ཟེར་ཡ་ཞིག་འདུག་བ། དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན་ཐུན་མོང་མ་ཡིན་པའི་བདག་རྐྱེན་བསྟན་གྱི་ཡོད་རེད། མིག་ཟེར་ཡ་དེ་གི་དེ་ནི། ཐུན་མོང་མ་ཡིན་པའི་བདག་རྐྱེན་བསྟན་གྱི་ཡོད། མིག་ཟེར་ཡ་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་བསྟན་གྱི་ཡོད་རེད། ད། ག་རེ་ཟེར་དགོས་རེད། དེ་ནི། དེ་གཉིས་ཀྱི་ཤུགས་ལ་ག་རེ་ཡོད་རེད་པས་ཟེར་ན་དེ་མ་ཐག་རྐྱེན་དེ་ཤུགས་ལ་བསྟན་གྱི་རེད། དེ་མ་ཐག་རྐྱེན་དེ་ཤུགས་ལ་བསྟན་གྱི་ཡོད་དུས་སྐབས་ལ་རྐྱེན་གསུམ་བསྟན་སོང་ཨ། ད་ཤེས་པ་ཟེར་ཡ་དེ་དེ་ནི་རྐྱེན་གསུམ་པོ་དེ་ལ་བརྟེན་ནས་བྱུང་བའི་ཤེས་པ་དེ་རེད། རྐྱེན་གསུམ་པོ་དེ་ལ་བརྟེན་ནས་བྱུང་བའི་ཤེས་པ་དེ་རེད། འོ་དེ་རེད། དེ་ནང་བཞིན་གྱི་ནི། འདི་ལྟའི་ཡིད་མངོན་ལ་སྦྱར་འོང་དུས་སྐབས་ལ་གཟུགས་ཟེར་ཡ་དེ་གི་དམིགས་རྐྱེན་དང་ཡིད་ཟེར་ཡ་དེ་གི་ག་རེ་ཟེར་དགོས་རེད། ཨ་ནི། ཐུན་མོང་མ་ཡིན་པའི་བདག་རྐྱེན་དང་། ཨ་ནི་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་དང་། ཨ་ནི་ག་རེ་ཟེར་ད་དེ་གི་ཞོར་ལ་ཨ་ནི་དེ་མ་ཐག་རྐྱེན་བསྟན་དགོས་རེད། ཨ་ནི་གཟུགས་ཤེས་པ་ཟེར་ཤེས་པ་དེ་རྐྱེན་གསུམ་པོ་དེ་ལ་བརྟེན་ནས་བྱུང་བའི་ཤེས་པ་དེ་བསྟན་དགོས་རེད་ཟེར་ནས་ད། འདི་གི་ད། རང་རྒྱུད་པ་མན་ཆད་ཀྱིས་བཤད་པ་ཡིན་ན་གཙོ་བོ་དེ་ག་རེ་བསྟན་དགོས་རེད་ཟེར་ན། ཨ་ནི། དབང་མངོན་གྱི་དེ་ནི་རྐྱེན་གསུམ་དང་རྐྱེན་གསུམ་ལ་བརྟེན་ནས་བྱུང་བའི་གི་ཤེས་པ། ཨ་ནི་ཡིད་མངོན་གྱི་རྐྱེན་གསུམ་དང་རྐྱེན་གསུམ་ལ་བརྟེན་ནས་བྱུང་བའི་ཤེས་པ། འོ་ད་དེ་འདྲ་ཞིག་བསྟན་དགོས་རེད། ད་ཁ་སང་ལ་ཞུས་ཚར་རེད། ག་རེ་ཟེར་དགོས་རེད་ཟེར་ན་གཟུགས་ཤེས་པ་ཟེར་ཡ་དེ། ག་རེ་ཟེར་དགོས་རེད། རང་རྒྱུད་པ་མན་ཆད་བྱས་པ་ཡིན་ན་གཟུགས་ཡུལ་དུ་བྱེད་པའི་ཤེས་པ་ཙམ་ལ་བཞག་གི་མ་རེད། འགྲེལ་བཤད་རྒྱག་གི་མ་རེད། གཟུགས་དམིགས་རྐྱེན་བྱེད་པའི་ཤེས་པ་ཟེར་གི་རེད། རྒྱུ་མཚན་ག་རེ་ཟེར་ན་དེ་གཟུགས་ཟེར་ཡ་དེ་ཤེས་པ་དེ་གི་དམིགས་རྐྱེན་བསྟན་དགོས་རེད། མིག་ཟེར་ཡ་དེ་གི་ཐུན་མོང་མ་ཡིན་པའི་བདག་རྐྱེན་བསྟན་དགོས་རེད་ཟེར་དེ་གསུང་དགོས་རེད། དེ་ཡིན་དུས་ཁོང་ཚོ་གི་འགྲེལ་བཤད་དེ་རེད། ད་དབུ་མ་ཐལ་འགྱུར་བས་བྱས་ན། གཟུགས་ཤེས་པ་ཟེར་དུས་སྐབས་ལ་དམིགས་རྐྱེན་ལ་སྦྱར་དགོས་མ་རེད། གཟུགས་ཡུལ་དུ་བྱེད་པའི་ཤེས་པ་ལ་སྦྱར་དགོས་རེད། གཟུགས་ཡུལ་དུ་བྱེད་པའི་ཤེས་པ་དེ་ལ་གཉིས་ཡོད། དང་པོ་དེ་དབང་ཤེས་ཡིན། གཟུགས་ཡུལ་དུ་བྱེད་པའི་ཤེས་པ། ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་མིག་ལ་བརྟེན་མཁན་དེ་དབང་ཤེས་ཆགས་བསྡད་ཡོད་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་མཁན་དེ་ཡིད་མངོན་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་ན་དྲན་ཤེས་དེ་རེད་ཟེར་ནས་ཁ་སང་ཞུས་ཚར་བ། དེ་ཡིན་དུས་སྐབས་ལ་འདི་ལྟའི་ཡིད་མངོན་ཟེར་ཡ་དེ་ད་གཙོ་བོ་ག་འདི་ལ་བཞག་དགོས་རེད་ཟེར་ན། གཟུགས་དམིགས་རྐྱེན་བྱེད་མཁན། ཨ་ནི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་མངོན་ལ་བརྟེན་ནས་ཡིད་དབང་ལ་བརྟེན་མཁན་གྱི་ཤེས་པ་དེ་ལ་འདི་ལྟའི་ཡིད་མངོན་ཆགས་བསྡད་ཡོད་རེད། སྐབས་འདིར་བསྟན་ཟེར་ཡ་དེ་དེ་ཆགས་བསྡད་ཡོད་རེད། ད། སྡོམ་རྒྱག་ནས་ཞུས་པ་ཡིན་ན་རྒན་བཀྲ་ཤིས་དོན་གྲུབ། སྡོམ་རྒྱག་ནས་ཞུས་པ་ཡིན་ན། དམིགས་རྐྱེན་ཡོད་པའི་ཡིད་མངོན་དང་འདི་ལྟའི་ཡིད་མངོན་དོན་གཅིག་ཆགས་བསྡད་ཡོད་རེད། རང་རྒྱུད་པ་མན་ཆད་བྱས་ན། དམིགས་རྐྱེན་ཡོད་པའི་ཡིད་མངོན་དང་འདི་ལྟའི་ཡིད་མངོན་དོན་གཅིག་རེད། རྐྱེན་གསུམ་གྱི་ནང་ནས་དམིགས་རྐྱེན་ཡོད་པའི་ཡིད་མངོན་དང་འདི་ལྟའི་ཡིད་མངོན་དོན་གཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་དགོས་རེད། འདི་ལྟའི་ཡིད་མངོན་དང་དེ་མ་ཡིན་པའི་ཡིད་མངོན་དེ་ཁྱད་པར་ག་རེའི་སྒོ་ནས་འབྱེད་དགོས་རེད་ཟེར་ན། ཡིད་མངོན་ཡིན་པ་གཞིར་བཞག་གི་ཐོག་ནས་ཨ་ནི་དམིགས་རྐྱེན་ཡོད་ན་འདི་ལྟའི་ཡིད་མངོན་ཆགས་འགྲོ་རེད། ཡིད་མངོན་ཡིན་པ་གཞིར་བཞག་གི་ཐོག་ནས་དམིགས་རྐྱེན་མེད་པ་ཡིན་ན་ནི་དེ་མ་ཡིན་པའི་ཡིད་མངོན་ཆགས་ཀྱི་རེད། འོ་དེ། ད་ད་རིང་ངའི་སྡོམ་རེད་ད། མཐའ་མའི་སྡོམ་དེ་རེད་ད། དེ་སྡོམ་ཆེན་པོ་ཅིག་རེད་ད། དེ་གཅིག་དང་། ཐལ་འགྱུར་བའི་ལུགས་བྱས་ན། དམིགས་རྐྱེན་ཡོད་པའི་ཡིད་མངོན་རྩ་ནས་ཡོད་མ་རེད་ཟེར། དམིགས་རྐྱེན་ཡོད་ས་དེ་ལ་དབང་མངོན་མ་གཏོགས་ཡིད་མངོན་གྱི་ནང་ལ་དམིགས་རྐྱེན་ཡོད་མཁན་གྱི་ཡིད་མངོན་ཟེར་ཡ་ཅིག་ཁྱོན་ནས་ཡོད་མ་རེད་ཟེར་བ་ད། དམིགས་རྐྱེན་ཡོད་པའི་ཡིད་མངོན་ཟེར་ཡ་ཅིག་ཁྱོན་ནས་མི་འདུག་ཟེར་བ་ད། འོ་དེ་ཡིན་དུས་ཙང་ནས་དེ་གཉིས་ཀྱི་བར་མཚམས་ལ་ཁྱད་པར་དེ་དེ་ཆགས་བསྡད་ཡོད་རེད་ཟེར། ད་དེ། སྔོན་ལ་ཁྱོད་རང་ཚོ་གི་ད་ག་རེ་ཟེར་དགོས་རེད་ད། ད་ལྟ། ཁྱོད་རང་ཚོ་གི་དེ་ཀློག་དེབ་ནང་ལ་ད་ལྟ་ཁྱོད་རང་ཚོ་གི་ཟིན་བྲིས་རྒྱག་བཞིན་ཡོད་དུས་ནས་དེ་མ་གསལ་པོ་ཅིག་ནས་བཀོད་དགོས་ད། མཐའ་མའི་སྡོམ་དེ་དེ་རེད། ད་དེ་སྐད་ཆ་བཤད་ཡོང་དུས་སྐབས་ལ་དངོས་གནས་བྱས་ན་རེད་བ། རྒན་བཀྲ་ཤིས་དོན་གྲུབ། དངོས་གནས་བྱས་ན། རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་དང་དེ་ཚོ་ཡང་དེ་མ་ཡིན་པའི་ཡིད་མངོན་རེད། དེ་རེད་བ། དེ་ནི་ག་རེ་ཟེར་དགོས་རེད། འདི་ལྟའི་ཡིད་མངོན་དང་དེ་མ་ཡིན་པའི་ཡིད་མངོན་ཟེར་ན། འདི་ལྟའི་ཡིད་མངོན་མ་ཡིན་པའི་ཡིད་མངོན་དེ་ལ་དེ་མ་ཡིན་པའི་ཡིད་མངོན་ཟེར་གྱི་ཡོད་རེད་བ། དེ་རེད། དངོས་གནས་རེད་དེ་ཡོད་རེད། ཡ་དེ་དངོས་པོའི་གནས་ཚུལ་ལ་དེ་དེ་མ་ཡིན་པའི་ཡིད་མངོན་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་རིང་ང་ཚོ་འདི་གི་ཀློག་དེབ་ནང་ལ། བློ་རིག་གི་ཀློག་དེབ་དེའི་ནང་ལ་ཨ་ནི་དེ་མ་ཡིན་པའི་ཡིད་མངོན་དེ་སྒྲུང་འོང་དུས་ཙམ་ནས་ག་རེ་དྲངས་གི་ཟེར་ན། གཞན་སེལ་ཤེས་པའི་མངོན་ཤེས་ལྟ་བུ། དཔེར་ན་སྤྱན་ལྔ་དང་མངོན་ཤེས་དྲུག་འདྲ་བོ་དེ་འདྲས་བསམ་བློ་བཏང་དགོས་རེད། དེ་ད་ནི་ང་ཚོ་བཤད་བསྡད་པའི་ཡིད་མངོན་དེ་ག་རེ་བྱེད་དགོས་ཟེར་ན། དབང་མངོན་ཡིད་མངོན། རང་རིག་རྣལ་འབྱོར་མངོན་ཟེར་བཞི་ཕྱེ་བའི་ཡིད་མངོན་དེ་བཤད་དགོས་རེད་བ། བཞི་ཕྱེ་བའི་ཡིད་མངོན་དེ་བཤད་འོང་དུས་སྐབས་ལ། འདི་ལྟའི་ཡིད་མངོན་ཡིན་ན་འདྲ། དེ་མ་ཡིན་པའི་ཡིད་མངོན་ཡིན་ན་འདྲ། དེའི་མཚན་གཞི་བཞག་འོང་དུས་རང་རིག་དང་རྣལ་འབྱོར་མངོན་སུམ་མ་ཡིན་པའི་གི་མཚན་གཞི་ཨ་ར་མ་ར་བལྟ་དགོས་རེད། རེད་བ། ཨ་ར་མ་ར་བལྟ་དགོས་རེད། ག་རེ་ཟེར་ན་ང་ཚོ་ད་གིན་དབྱེ་བ་ཕྱེ་འོང་དུས་སྐབས་ལ། ཨ་ནི་གཟུང་འཛིན་དབང་མངོན་མ་རེད། དབང་མངོན་ཡིད་མངོན་རང་རིག་རྣལ་འབྱོར་མངོན་སུམ་བཞི་ཕྱེ་བའི་ནང་གི་ཡིད་མངོན་དེ་བཤད་འོང་དུས་སྐབས་ལ། དེའི་ནང་ནས་དེ་འདི་ལྟའི་ཡིད་མངོན་ཡིན་ན་འདྲ། དེ་མ་ཡིན་པའི་ཡིད་མངོན་ཡིན་ན་འདྲ། དེ་རང་རིག་དང་རྣལ་འབྱོར་མངོན་སུམ་ལས་གཞན་པའི་གི་དེ་ནི་མཚན་གཞི་མང་པོ་ཅིག་བཙལ་ཐུབ་པ་ཡིན་ན་ཡག་ག་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན། རང་རིག་དེ་ཡང་དེ་མ་ཡིན་པའི་ཡིད་མངོན་ཆགས་བསྡད་ཡོད་རེད། རྣལ་འབྱོར་མངོན་སུམ་ཡང་དེ་མ་ཡིན་པའི་ཡིད་མངོན་ཆགས་བསྡད་ཡོད་རེད། ཨ་ནི་སྤྱན་ལྔ་དང་མངོན་ཤེས་དྲུག་ལ་སོགས་པ་དང་ཚོ་ཚང་མ་དེ་མ་ཡིན་པའི་ཡིད་མངོན་ཆགས་བསྡད་ཡོད་རེད། ངས་ཁ་སང་དང་པོ་ནས་ཞུས་པ་ཡིན་པ། སྤྱིར་ན་རང་རིག་དང་རྣལ་འབྱོར་མངོན་སུམ་གཉིས་ཀ་ཡིད་མངོན་རེད་ད། ང་ཚོ་དབྱེ་བ་གཉིས་ཕྱེ་ན་འགྲིག་གི་རེད། དབང་མངོན་ཡིད་མངོན་གཉིས་ཕྱེ་ན་འགྲིག་གི་རེད། རང་རིག་དང་རྣལ་འབྱོར་མངོན་སུམ་གཉིས་པོ་དེ་ཡིད་མངོན་ནང་འདུས་ཀྱི་རེད། ཡིན་ན་ཡང་འདི་དབྱེ་བ་བཞི་ཕྱེ་ཡ་དེ་ལ་གནད་འགག་ཆེན་པོ་ཡོད་རེད་ཟེར་ཁ་སང་ཞུས་ཡིན་པ། འོ་ད་དེའི་བསམ་བློ་བཏང་དགོས་རེད་སོང་། རྒྱུ་མཚན་ག་ཟེར་ན་འདི་ནང་ལ་དེ་མ་ཡིན་པའི་ཡིད་མངོན་གྱི་མཚན་གཞི་ཆགས་འོང་དུས་སྐབས་ལ། གཉིས་པ་ནི་གཞན་སེམས་ཤེས་པའི་མངོན་ཤེས་ལྟ་བུ་ཟེར་དང་། གཞན་སེམས་ཤེས་པའི་མངོན་ཤེས་ལྟ་བུ་ཟེར་ཡ་གི་དེ་མཚན་གཞི་བཞག་སྟེ། རང་རིག་རྣལ་འབྱོར་མངོན་སུམ་མ་ཡིན་པའི་གི་ཡིད་མངོན་ཅིག་མཚན་གཞི་ཆགས་འདུག་བ། དེ་མ་ཡིན་པའི་ཡིད་མངོན་ནང་ལ་འོ་དེ་བཞག་དགོས་གནད་འགག་དེ་འོ་དེ་རེད་ཟེར་བ་རེད། མངོན་སུམ་ལ། མངོན་སུམ་ལ། རིམ་གྲོ་ལ་མ་རེད། མངོན་སུམ་ལ། མངོན་སུམ་གྱི་དབྱེ་བ་ཕྱེ་སྟེ། ད་ལྟ་གཞན་སེམས་ཤེས་པའི་མངོན་ཤེས་དེ། གཞན་སེམས་ཤེས་པའི་མངོན་ཤེས་ཡོད་རེད་བ། གཞན་སེམས་ཤེས་པའི་མངོན་ཤེས་དེ་དཔེ་ཡག་པོ་ཡོད་རེད། གཞན་སེམས་ཤེས་པའི་མངོན་ཤེས་དེ། སྤྱིར་བཏང་ཡིད་མངོན་ཡིན་པ་གང་ཞིག་ཅིག་ལ། རང་རིག་མངོན་སུམ་ཡང་མ་ཡིན་ངེས། རྣལ་འབྱོར་མངོན་སུམ་ཡང་མ་ཡིན་ངེས། ཨ་ནི། གོང་དུ་ཡིད་མངོན་གྱི་ནང་ནས་འདི་ལྟའི་ཡིད་མངོན་ཡང་མ་ཡིན་གྱི། དེ་བ་ས་ལ་ཅི་རེད་འདུག་བ། དེ་ཡག་པོ་འདུག་བ། དེ་འདྲ་ཡིན་ཙང་། ད་གཞན་སེམས་ཤེས་པའི་མངོན་ཤེས་ལྟ་བུ་ཟེར་ཡ་དེ་མཚན་གཞི་ཙམ་ཞིག་རེད་མ་གཏོགས་ད་དུང་མང་པོ་ཡོད་རེད། དེ་མ་ཡིན་པའི་གི་མངོན་ཤེས་ལྷག་མ་ལྔ་བཞག་ན་འགྲིག་གི་རེད། དེ་མ་ཡིན་པའི་གི་སྤྱན་ལྔ་བཞག་ན་འགྲིག་གི་རེད། སྤྱན་ལྔ་དང་མངོན་ཤེས་དྲུག་11ཡོད་ར། 11གི་ནང་ནས། འདི་ཨ་ནི་ཚད་ལྡན་ཙམ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་གི། ཨ་ནི་སྤྱན་ལྔ་དང་མངོན་ཤེས་དྲུག་པོ། ག་རེ་ཟེར་བ་རེད། ཡོངས་རྫོགས། ཨ་ནི་ང་ཚོ་ད་གིན་རང་རིག་དང་རྣལ་འབྱོར་མངོན་སུམ་མ་ཡིན་པའི་གི་ད་ཡིད་མངོན་གྱི་ཁོངས་ལ་འགྲོ་ན་འགྲིག་གི་རེད། དེ་ཡིན་དུས་སྐབས་ལ་ད་ལྟའི་གནས་སྐབས་དུ་བཞག་དེ་དགོས་ཡ་གནད་འགག་དེ་དེ་རེད་སོང་། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། གཞན་སེམས་ཤེས་པའི་མངོན་ཤེས་དེ་རང་རིག་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་ཨ་ནི་རང་རིག་ཡིན་ན་རང་རྒྱུད་ལ་ཡོད་པའི་ཤེས་པ་དེ་མ་གཏོགས་ཅིག་དེ་ལས་གཞན་པའི་ཤེས་པ་དེ་རིག་ཐུབ་ཀྱི་མ་རེད་ད། ད་སངས་རྒྱས་ཚར་དུས་སྐབས་ལ་གནས་ཚུལ་ལོགས་ཀ་རེད་ད། ད་སངས་རྒྱས་མ་གཏོགས་པའི་འོག་ལ་དེ་དེ་རེད། དེ་འདྲ་ཡིན་ཙང་གཞན་སེམས་ཤེས་པའི་མངོན་ཤེས་དེ་གིས་རང་ལས་གཞན་པའི་གང་ཟག་གཞན་གྱི་སེམས་དེ་མངོན་སུམ་ཤེས་དགོས་རེད་བ། དེ་བྱེད་དུས་སྐབས་ལ་ཁོ་རང་རིག་རེད་གི་མི་འདུག་བ། ད་རྣལ་འབྱོར་མངོན་སུམ་ཆགས་ཀྱི་མ་རེད། མི་ཁྱབ་རྒྱུ་མཚན་ག་རེ་ཟེར་ན། གཞན་སེམས་ཤེས་པའི་མངོན་ཤེས་དེ་སོ་སྐྱེའི་རྒྱུད་ལ། སོ་སོ་སྐྱེ་བོའི་རྒྱུད་ལ་ཡོད་རེད། ལམ་ནང་མ་ཞུགས་པའི་རྒྱུད་ལ་ཡོད་རེད། ཕྱི་རོལ་པའི་རྒྱུད་ལ་ཡོད་རེད། དེ་ཡིན་དུས་སྐབས་ལ་རྣལ་འབྱོར་མངོན་སུམ་དེ་འཕགས་ལམ་ཐོབ་པ་ཡན་ཆད་ལ་མ་གཏོགས་མེད་པ། འོ་ད་དེ་འདྲའི་རིགས་ཅིག་རེད། ད་ཡ་རྒྱུ་མཚན། དེ་འདྲའི་ཅིག་བྱས། དེ་ནས་ག་རེ་ཟེར། ད་ངས་ད་གིན་ག་ཟེར་རང་རིག་གི་ཨ་ནི་རང་རྒྱུད་ཀྱི་ཤེས་པ་མ་གཏོགས་སེམས་ཅན་གཞན་གྱི་ཤེས་པ་རིག་གི་མ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ད་སངས་མ་རྒྱས་པའི་བར་དུ། ད་སངས་མ་རྒྱས་གོང་གི་གནས་ཚུལ་ཤེས་དགོས་རེད། སངས་རྒྱས་ཚར་སོང་ན་ད་གནས་ཚུལ་ལོགས་ཀ་རེད་བ། འོ་དེ་གསལ་ཅིག་བཞག་དགོས་འདུག་བསམ། ཡ་ད་དེ་ཡིན་ཤེས་ག་རེ་ཟེར་དགོས་རེད། ང་ཚོ་མངོན་སུམ་གྱི་དབྱེ་བ་བཞི་གི་ནང་ནས་ཨ་ནི། ཡིད་མངོན་ལྟ་བུའི་འཕྲོས་དོན་དུ་བྱས་པ་ད་ཆ་ཚང་ཞུས་ཚར་བ་ཡིན། ཡིད་མངོན་འཕྲོས་དོན་དུ་བྱས་པ་ཆ་ཚང་ཞུས་ཚར་བ་ཡིན། ད་འདི་གི་དབྱེ་བ་བཞི་པ་དེ་རང་རིག་སྐོར་དེ་རེད། རང་རིག་མངོན་སུམ་སྐོར་དེ་ཆགས་བསྡད་ཡོད་རེད། དེ་ཞུས་ན། ད་ག་རེ་ཟེར་དགོས་རེད། རང་རིག་མངོན་སུམ་ཟེར་ཡ་དེ་ད་མངོན་སུམ་གྱི་ནང་ནས་རང་རིག་མངོན་སུམ་ཟེར་ཡ་དེ་ནི་གྲུབ་མཐའི་བར་དུ་དཔེ་ག་རེ་ཟེར་རྙོག་དྲ་ཆེན་པོ་ཡོད་མཁན་གྱི་ད་ཅ་ལག་ཆགས་བསྡད་ཡོད་རེད། ཁོ་ཤེས་པ་ཆགས་བསྡད་ཡོད་རེད། ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི་ང་ཚོ། སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན། དེ་ནི་དབང་མངོན་དང་ཡིད་མངོན་དང་རྣལ་འབྱོར་མངོན་སུམ་ཟེར་ཡ་དེའི་གི་མངོན་སུམ་གསུམ་པོ་དེ། ཨ་ནི་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་དུ་ཁྱད་པར་གང་ཡང་ཡོད་མ་རེད། ཚང་མས་བཞེད་ཀྱི་ཡོད་རེད། ད་མངོན་སུམ་གྱི་དབྱེ་བ་གསུམ་པ་རང་རིག་སྒང་སླེབས་འོང་དུས་སྐབས་ལ་ཨ་ནི་ག་རེ་ཟེར་ད། བྱེ་བྲག་སྨྲ་བས་ཁས་ལེན་གྱི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་བྱས་ནས། ལུང་གི་རྗེས་འབྲང་གི་སེམས་ཙམ་པས་ཁས་ལེན་གྱི་ཡོད་མ་རེད། ལུང་གི་རྗེས་འབྲང་སེམས་ཙམ་པས་ཁས་ལེན་གྱི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་བྱས་ནས་མདོ་སྡེ་ཕྱི་པའི་དབུ་མ་རང་རྒྱུད་པས་ཁས་ལེན་གྱི་ཡོད་མ་རེད། ཐལ་འགྱུར་བས་ཁས་ལེན་གྱི་ཡོད་མ་རེད། ད་ག་རེ་ཁས་ལེན་གྱི་ཡོད་རེད་ཟེར་ན། མདོ་སྡེ་པ་དང་། རིགས་པའི་རྗེས་འབྲང་གི་སེམས་ཙམ་པ་དང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གསུམ་པོ་དེ་ཁས་ལེན་གྱི་ཡོད་རེད། ད་དེ་སེམས་ལ་ངེས་པར་དུ་བཞག་དགོས་རེད། སེམས་ལ་ཡག་པོ་བྱས་ནས་བཞག་དགོས་རེད། དང་པོ། ད་དྲི་འདི་ཁྱད་པར་དེ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ད་རིང་འདི་ནང་ཞུས་ན་འགྲིག་གི་འདུག་རྒན་བཀྲ་ཤིས་དོན་གྲུབ། ད་རིང་འདི་ནང་ཞུས་ན་འགྲིག་གི་འདུག་ག་རེ་ཟེར་ན། ཁ་སང་ང་ལ་ད་ག་རེ་གསུངས་སོང་ཟེར་ན། ག་རེ་ཟེར། ང་ཚོ་སློབ་མ་གཅིག་གིས། ཨ་ནི་ད་ལྟ་དྲི་མཐའ་རིན་ཆེན་ཕྲེང་བའི་གི་ད་ལྟ་རྒྱ་ཡིག་ཡོད་ས་གི་དྲི་མཐའ་རིན་ཆེན་ཕྲེང་བའི་འོག་གི་མཆན་གི་ནང་ལ་ག་རེ་འདུག་ཟེར་ན། འོག་གི་མཆན་གི་ནང་ལ་ག་རེ་འདུག་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ལུགས་རྗེས་འགྲོ་ར། ལུགས་རྗེས་འགྲོ་གི་མདོ་སྡེ་པའི་རང་ཡིག་ཁས་ལེན་གི་མ་རེད་ཟེར། དེ་འདྲ་ཡིན་ཙང་གོང་དུ་ཨ་ནི་དྲི་མཐའ་རིན་ཆེན་ཕྲེང་བའི་ནང་བཤད་བཞག་ཡ་དེ་ནོར་བཞག་འདུག་ཟེར། དེ་འདྲས་ཡང་དེ་མཆན་སྐོར་ལ་དེ་འདྲ་འདུག་ཟེར། དེ་ངས་མཐོང་སོང་། དེ་མ་རེད། རྩ་བ་ཉིད་ནས་མ་རེད། དེ་ནོར་ཡང་མ་རེད། ང་ཚོ་མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་ལུགས་རྗེས་འགྲོ་གི་མདོ་སྡེ་པ་དང་། རིགས་པའི་རྗེས་འགྲོ་གི་མདོ་སྡེ་པ་གིས། རིགས་པའི་རྗེས་འགྲོ་གི་མདོ་སྡེ་པའི་ཁྱད་པར་མ་ཤེས་པར་མདོ་སྡེ་པ་སྤྱི་ཡོངས་ནས་ཁོ་རང་རང་རིག་ཁས་ལེན་གྱི་ཡོད་པ་དེ། ད་བོད་ལ་སྐད་ཆ་བཤད་པ་ཡིན་ན་བོད་ཀྱི་ད་མཁས་པ་ཕལ་མོ་ཆེ་གིས། བོད་ཀྱི་མཁས་པ་དཔེ་90%་99་གིས་དེ་ནི་བཞེད་དགོས་པ་རེད། མདོ་སྡེ་པ་ལ་རང་རིག་བཞེད་མི་བཞེད་ཀྱི་ཁྱད་པར་གཉིས་མ་ཤེས་པ་བྱས་ནས་རང་རིག་བཞེད་པའི་ཕྱོགས་གསུང་དགོས་པ་རེད། དེ་འདྲ་ཡིན་ཙང་ཁ་སང་ཚོ་དྲི་མཐའ་རིན་ཆེན་ཕྲེང་བའི་མདོ་སྡེ་པའི་མཚན་ཉིད་བཞག་དེ་ཁོ་རང་ནི་དེ་ནང་ལ་རང་རིག་འདོད་པ་ཟེར་མི་འདུག་བ། མདོ་སྡེ་པའི་མཚན་ཉིད་བཞག་འོང་དུས་དེ་མཚན་ཉིད་དེ་ལུགས་རྗེས་འགྲོ་གི་མདོ་སྡེ་པ་དང་རིགས་པའི་རྗེས་འགྲོ་གི་མདོ་སྡེ་པ་གཉིས་ཀ་ལ་ཆགས་དགོས་རེད་བ། དེ་འདྲ་ཡིན་ཙང་དེ་ད་ག་ཟེ་བཤད་དེ་རེད། ཁྱོད་རང་ཚོ་ཡང་དེའི་ཐོག་ལ་ག་ཟེར་དགོངས་པ་དེ་འདྲ་བཞེས་དགོས་མ་རེད། ཨ་ནི་མདོ་སྡེ་པ་ཡོངས་རྫོགས་ཀྱིས་རང་རིག་འདོད་པའི་ཐོག་ནས་ཨ་ནི་དགོངས་པ་བཞེས་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། ལྷག་པར་དུ་ང་ཚོ་ཅིག་ཟླ་བ་གྲགས་པའི་གི་དབུ་མ་འཇུག་པའི་གི་རང་འགྲེལ་ལ་སོགས་པ་དེ་ཚོ་ནང་ལ། མདོ་སྡེ་པའི་རང་རིག་འདོད་པའི་མདོ་སྡེ་པའི་འདོད་པ་དེ་བཀག་འོང་དུས་ཙ་ནི་ལུགས་རྗེས་འགྲོ་གི་མདོ་སྡེ་པ་དང་རིགས་པའི་རྗེས་འགྲོ་གི་མདོ་སྡེ་པ་གཉིས་ཀ་མཉམ་དུ་བྱས་ནས་བཀག་ཡོད་རེད། དེ་འདྲ་ཡིན་ཙང་དེ་གི་རྟགས་ག་རེ་བསྟན་དགོས་པ་རེད་ཟེར་ན། གལ་སྲིད་རིགས་པའི་རྗེས་འགྲོ་གི་མདོ་སྡེ་པས་མ་གཏོགས་ལུགས་རྗེས་འགྲོ་མདོ་སྡེ་པའི་ག་ཟེར་རང་རིག་ཁས་ལེན་གི་མེད་ན་ནི་དབྱེ་བ་ཕྱེ་དགོས་ར། ཕྱེ་ཡོད་མ་རེད། འོ་ད་དེ་ཚོ་ཡང་ག་ཟེར་རེད། ཁོ་རང་ཚོ་གིས་དེ་ག་ཟེར་རེད། གནས་ཚུལ་ཆུང་ཆུང་ཅིག་མཐོང་ཨ་ནི་དེ་གས་དེ་ཨ་ནི་ཧ་འདྲ་བ་ཞིག་ལེན་ནས་འོ་རུ་ཁྲིད་བཞག་རྒྱུ་དེ་འདྲ་རེད། མཆན་ནང་འདུག་ས། འོ་དེ་ཁྱོད་ཚོ་ཡང་དེ་ཚོ་ཐོག་ལ་ག་ཟེར་དགོངས་པ་བཞེས་དགོས་མ་རེད་བསམ། མི་འདོད་འདོད་གི་མ་རེད་ཟེར་ནས་འོག་ལ་མཆན་ནང་ལ་བྲིས་འདུག་ས། དེ་མ་རེད་ཟེར་ངས། འདོད་གི་མ་རེད་ཟེར་ནས་མཆན་ནང་ལ་བྲིས་འདུག་ཟེར་རེད། དེ་འདྲ་ཡིན་དུས་སྐབས་ལ་གོང་ལ་དྲི་མཐའ་རིན་ཆེན་ཕྲེང་བའི་གོང་ལ་མདོ་སྡེ་པའི་མཚན་ཉིད་བཞག་དུས་སྐབས་ལ་རང་རིག་འདོད་ཅེས་ཟེར་ཡོད་རེད་བ། མཚན་ཉིད་ཁོ་རང་ལ་དེ་ཡིན་ཟེར་ན་དེ་འགྲིག་ཡོད་མ་རེད་ཟེར་ནས་དེ་སྐད་ཆ་བཤད་པ་དེ་མ་རེད་ཟེར་ནས་ད་གོང་བཤད་རེད། ག་རེ་ཟེར་དགོས་རེད་ད། དེའི་གནས་ཚུལ་གཅིག་རེད། དེ་གཅིག་དེ་སྐབས་ལ་ད་ང་ཚོ་རང་རིག་གི་སྐད་ཆ་དེ་རེད་སོང་། རང་རིག་འདོད་མཁན་གྱི་ད་གྲུབ་མཐའ་དང་མི་འདོད་པའི་གྲུབ་མཐའ་དེ་ཚོ་གཅིག་པ་རེད་སོང་། ད་རང་རིག་འདོད་པའི་གྲུབ་མཐའ་ཅིག་ཡོད་རེད་བ། དགེ་རྩ་ཆེན་རང་རིག་འདོད་པའི་གྲུབ་མཐའ་དེ་དག་གིས། རང་རིག་འདོད་སྟངས་ཀྱི་སྐོར་དེ་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། རང་རིག་འདོད་པའི་ད་གིན་གྲུབ་མཐའ་གསུམ་འདུག་གྲུབ་མཐའ་གསུམ་པོ་དེ་གིས་ད་རང་རིག་འདོད་སྟངས་ཀྱི་སྐོར་དེ་ལ་དཔེ་ཁྱད་པར་ཅི་ཡང་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། དེ་གཅིག་བྱས། དེ་ནས་གཉིས་པ་དེ་ལ་ག་རེ་ཟེར་བ་རེད། སྤྱིར་བཏང་གི་མདོ་སྡེ་པའི་གྲུབ་མཐའི་ནང་ལ་རང་རིག་གི་རྣམ་གཞག་གསུངས་པ་མ་གཏོགས། རང་རིག་གི་རྣམ་གཞག་དེ་ད་ག་ཟེ་གི་ཞིབ་ཚགས་པོ་དང་རྒྱ་ཆེན་པོ་ཡོད་མ་རེད། ད་ཞིབ་ཚགས་པོ་དང་རྒྱ་ཆེན་པོ་མེད་དུས་སྐབས་ལ་ད་མདོ་སྡེ་པའི་གྲུབ་མཐའི་རྗེས་ལ། དེ་ནས་ང་ཚོ་སེམས་ཙམ་པའི་གྲུབ་མཐའ་བྱུང་བ་ཡིན་ཙང་། ད་སེམས་ཙམ་པའི་གྲུབ་མཐའ་གི་ནང་ལ་དཔེར་ན། སློབ་དཔོན་ག་རེ་ཟེར་བ་རེད། སློབ་དཔོན་ཆོས་གྲགས་དང་ཕྱོགས་གླང་གིས་མཛད་པའི་གྲུབ་མཐའི་ནང་ལ། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱིས་མཛད་པའི་ད་སེམས་ཙམ་པའི་གཞུང་ལུགས་དེ་ཚོ་གི་ནང་ལ་ད་དཔེ་རང་རིག་གི་སྐོར་དེ་ཞེ་པོ་ཅིག་རྒྱས་པོ་ཡོད་རེད། ཆེས་རྒྱས་པོ་ཡོད་རེད། ལྷག་པར་དུ་སློབ་དཔོན་ཆོས་གྲགས་ཀྱི་ཨ་ནི་རྣམ་འགྲེལ་གྱི་གཞུང་ལུགས་དེ་ཚོ་ནང་ལ་ད་དུང་དཔེ་དེ་ལས་རྒྱས་པ་ཡོད་རེད། རང་རིག་ཞེ་པོ་རྒྱས་པོ་ཡོད་རེད། དེ་འདྲ་ཡིན་ཙང་ད་རང་རིག་རྒྱ་ཆེན་པོ་ཞེ་པོ་ཅིག་གི་རྒྱས་པོ་བཟོ་མཁན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གྲུབ་མཐའི་ནང་ནས་ད་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་ཆགས་བསྡད་ཡོད་རེད། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་མ་བྱུང་བའི་གོང་ལ་མདོ་སྡེ་པའི་གྲུབ་མཐའ་བྱུང་བ་རེད། དེ་དུས་ནས་རང་རིག་འགོ་ཚུགས་ཚར་ཡོད་རེད། དེ་ནས་རྒྱས་པོ་ད་ག་ཟེ་ཡོད་མ་རེད། འོ་དེ་རེད། དེ་འདྲ་ཡིན་དུས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལྟ་བུ་ཅིག་ཡིན་ན། ད་སེམས་ཙམ་པའི་གི་རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་གི་དེ་ནི་རང་རིག་རྣམ་གཞག་གང་བཤད་པ་དེ་ཁོ་རང་འདོད་པ་མ་གཏོགས། ཁོ་རང་གི་དེའི་སྐབས་ལ་ད་དུང་སེམས་ཙམ་པའི་གོང་ལ་རང་རྒྱུད་པའི་རང་རིག་སྐོར་ལ་ཁ་གསབ་བྱེད་ཡ་གང་ཡང་ལྷག་ཡོད་མ་རེད་ཟེར། དེ་ཡིན་དུས་ཙ་ནས་ད་ང་ཚོ་ད་རེས་སྐབས་སུ་བབ་པ་བློ་རིག་བཤད་པའི་སྐབས་སུ་བབ་པ་ཡིན་ཙང་། དེ་ནི་ང་ཚོ་རང་རིག་སྐོར་བྱེད་རོགས། བློ་རིག་དང་བློ་རིག་ཁོ་རང་འགྲོ་ཐུབ་པ་དེ་ནི་རང་རིག་བཤད་ཡ་བྱེད་རོགས། ད་དེ་བཤད་ཡ་མ་གཏོགས་དེ་ལས་འདས་པའི་ང་ཚོ་ཅིག་ལྟ་གྲུབ་ཏུ་སྦྱར་ནས་ཅིག་ཡོད་བཤད་སྟངས་དེ་འདྲ་ཡོད་རེད། ད་དེ་ཚོ་ང་ཚོ་ད་རེས་འདི་ག་དུས་བཤད་མི་དགོས་པ་བྱས། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་རང་རིག་སྐོར་དེ་ཞེ་པོ་ཅིག་གི་ག་སོག་རེད། གྲུབ་མཐའ་སོ་སོའི་བར་མཚམས་ལ་ཡང་དེ་ནི་འདོད་ཚུལ་མི་འདྲ་བ། འདོད་པ་དང་མི་འདོད་པ་མང་པོ་ཡོད་པ་ད་གིན་ཞུས་པ་ནང་བཞིན་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ནས་ཡང་ང་ཚོ་ཅིག་བོད་ཀྱི་དེ་ནི་ཕྱི་རྒྱལ་ཞིག་གི་ནང་ལ་སྐད་ཆ་བཤད་པ་ཡིན་ན་ཡང་རིགས་བཀོད་དེ། འགྲེལ་བཤད་རྒྱག་སྟངས་མ་འདྲ་བ་མ་འདྲ་བ་ཡོད་རེད། དེ་འདྲ་ཡིན་མིན་ནས་ཅིག་རང་རིགས་དེ་དཔེ་ཞེ་པོ་ཅིག་བློ་རིག་གི་ནང་ནས་ག་ས་མགོ་རྙོག་པོ་ཅིག་དང་། ཨ་ནི་དཀའ་གནད་འདྲ་པོ་ཞིག་མ་སོང་ན་ཆེན་པོ་བརྩི་གི་ཡོད་རེད་བ། དེ་འདྲ་བརྩིས་པའི་གནས་ཀྱིས། ངས་སྔས་མ་དཔེ་ཆ་བྲིས་བཞག་འཇོག་གི་ངས་ད་དཔེ་ཆ་དེབ་ལྔ་པ་དེ་གི་ནང་ལ། དེ་ནི་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ད་རང་རིགས་སྐོར་ཉམས་ཞིབ་བྱས་བྱས། ཤོག་ལྷེ་100་ལྷག་ཙམ་བྱས་པ་ཅིག་ཡོད། ཉམས་ཞིབ་དཔེ་ཞེ་པོ་ཅིག་ཞིབ་ཚགས་པོ་དང་གཏིང་ཟབ་མོ་བྱས་ཡོད། དཔེར་ན་ཆ་བཞག་ན། ད་ལྟའི་བར་དུ་རེད། ད་ལྟའི་བར་དུ་དཔེ་ཆ་གཅིག་ནང་ལ། དཔེ་ཆ་གཅིག་ནང་ལ་རང་རིགས་སྐོར་ལ་རྒྱ་ཆེན་པོ་དང་ཞིབ་ཚགས་པོ་དེ་འདྲ་ཡོད་མཁན་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ཤོག་ལྷེ་100་ལྷག་ཙམ། དཔེ་ཆ་གི་ཤོག་ལྷེ་100་ལྷག་ཙམ་ཅིག་རང་རིགས་སྐོར་རྐྱང་རྐྱང་ཡིན་པ། དེ་ཡིན་དུས་སྐབས་ལ་རང་རིགས་སྐོར་སྐད་ཆ་བཤད་དུས་སྐབས་ལ་ད་ང་ཚོ་བཤད་ཡ་མང་པོ་ཡོད། ཡིན་ན་ད་ད་རིང་ང་ཚོ་འདི་ནང་ལ་སྐད་ཆ་བཤད་ཡ་དེ་ཁོ་བློ་རིག་ཁོ་རང་དང་འབྲེལ་བ་ཡོད་པའི་རང་རིགས་སྐོར་དེ་ཁ་གསལ་པོ་ཅིག་ཞུས་ན་དེ་འཐུས་པ་བྱས་ན་འགྲིག་གི་རེད། ཡིན་ན་སྔོན་འགྲོ་གི་ད་གིན་དེ་གའི་དེ་ཁྱོད་རང་ཚོ་གོ་ཡོད་དུས་སྐབས་ལ་དེ་ཚོ་སེམས་ལ་མ་བརྗེད་པ་བྱས་ནས་ཉར་ཐུབ་པ་ཡིན་ན། ཨ་ནི་དེའི་ཐོག་ནས་ཡང་གྲུབ་མཐའ་སོ་སོའི་གི་ནང་ཕན་ཚུན་མ་འགྲིག་པ་དེ་ནི་ཡང་གསལ་པོ་ཆགས་ཡ་ལ་ཁྱད་པར་ཆེན་པོ་ཡོད་རེད་གསུངས་དེ་ཞུ་ཡ་ཡིན། ད་དེ་འདྲའི་བྱེད་ཡོང་དུས་སྐབས་ལ། རང་རིག་དང་རང་རིག་མངོན་སུམ་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། དགེ་བཀྲ་ཤིས་དོན་གྲུབ། དཔེར་ན་ཆ་བཞག་ན་སྔས་མ་ང་ཚོ་སྐད་ཆ་བཤད་ཡོང་དུས་སྐབས་ལ་དབང་ཤེས་དང་དབང་པོའི་མངོན་སུམ་ལ་ཁྱད་པར་ཡོད་པ། ཡིད་ཤེས་དང་ཡིད་ཀྱི་མངོན་སུམ་ལ་ཁྱད་པར་ཡོད་རེད་པ། དེ་ནང་བཞིན་བྱས་ནས་ད། རང་རིག་དང་རང་རིག་མངོན་སུམ་ལ་ཁྱད་པར་གང་ཡང་ཡོད་མ་རེད། ད་གང་ཡང་ཡོད་མ་རེད། དོན་གཅིག་རེད། རྒྱུ་མཚན་ག་རེ་ཟེར་ན་རང་རིག་ལ་མ་འཁྲུལ་བ་མ་གཏོགས་འཁྲུལ་བ་ཡོད་མ་རེད། རང་རིག་དེ་མེད་དུས་སྐབས་ལ་ད་རང་རིག་ཁོ་རང་མ་འཁྲུལ་བ་ཆགས་འགྲོ་དུས་རང་རིག་མངོན་སུམ་ཆགས་འགྲོ་གི་ཡོད་རེད་པ། དེ་ཡིན་དུས་སྐབས་ལ་དེ་མིང་གི་མཐའ་ལ་དེ་ནི་མངོན་སུམ་ཟེར་ཡ་ཅིག་སྣོན་ན་འདྲ་མ་སྣོན་ན་འདྲ། དེ་ཁྱད་པར་མ་གཏོགས་ཅིག་ཁྱད་པར་གཞན་པ་གང་ཡང་ཡོད་མ་རེད། ད་ཁྱད་པར་གཞན་པ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་རང་རིག་དང་བློ་རིག་གི་ནང་ལ་བཤད་བཞག་ཆོག་གི་རང་རིག་དང་། བློ་རིག་གི་ནང་ལ་བཤད་བཞག་ཆོག་གི་རང་རིག་དང་རང་རིག་མངོན་སུམ་ལ་ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་ཡང་ད་དཔེ་ཆ་མང་པོ་གི་ནང་ལ་དེ་ནི་དཔེ་རང་རིག་མངོན་སུམ་ཟེར་ཡ་དེ་སྣོན་པ་རྒྱག་ཡོད་རེད། དེ་སྣོན་པ་རྒྱག་དགོས་པ་དེ་སྣོན་པ་ཅིག་རྒྱག་པ་ཡིན་ན་ཁོ་ལ་ཡང་ཁོ་རང་ཁོ་རང་ལ་དཔག་པའི་ཡོན་ཏན་ཞིག་ཡོད་རེད། ག་རེ་ཡོད་རེད་ཟེར་ན་ང་ཚོ་དཔེར་ན་ཆ་བཞག་ན། རང་རིག་ཟེར་ཡ་སྐད་ཆ་དེ་བཤད་འོང་དུས་སྐབས་ལ་སྐབས་སྐབས་ལ་ཡང་དོན་དག་གཞན་པ་ལ་ནོར་འགྲོ་ཡ་དེ་འདྲ་གི་ཡང་ཉེན་ཁ་ཡོད་རེད། དཔེར་ན་རང་རིག་ཟེར་དུས་ག་རེ་ཟེར་དགོས་ཟེར་ན་རང་གིས་རང་རིག་པ། སྐབས་ལ། རང་རིག་ཟེར་དུས་སྐབས་ལ་རང་གིས་རང་རིག་པ་ཟེར་ཡོང་དུས་སྐབས་ལ། དེ་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་ཡང་གོ་བ་གཞན་པ་ལ། ད་ལྟ་འདི་ཁ་ཐུག་དེ་ལ་བློ་རིག་གི་ནང་ལ་རང་རིག་ལ་མ་གོ་བ་བྱས་ནས་ཨ་ནི་ཁོ་གཞན་པ་གཞན་པ་ལ་གོ་འགྲོ་ཡ་དེ་འདྲ་ནོར་འགྲོ་ཡ་དེ་འདྲ་ཡོང་སྲིད་པ་ཡིན་ཙང་། ཨ་ནི་རང་རིག་མངོན་སུམ་ཟེར་ཡ་གི་ཐ་སྙད་དེ། རང་རིག་གི་མཐའ་ལ་མངོན་སུམ་ཟེར་ཡ་དེ་སྦྱར་བ་ཡིན་ན་དེ་ཡང་མིང་གཞན་པ་དང་མ་ནོར་བའི་ཁྱད་པར་ཅིག་ཡོང་གི་ཡོད་རེད་མ་གཏོགས་དོན་དག་ལ་ང་ཚོ་བློ་རིག་གི་ནང་ནས་རང་རིག་དང་རང་རིག་མངོན་སུམ་གཉིས་པོ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། དོན་གཅིག་ཆགས་འགྲོ་རེད། དེ་ནས་ད་ག་རེ་ཟེར་དགོས་རེད་ད། རང་རིག་ཟེར་ཡ་དེ་ད་ག་འདྲ་ཅིག་རེད་ཟེར་ཡོང་དུས་སྐབས་ལ་ད་འདུག་སེ་འགྲེལ་རྒྱག་དགོས་པ། དཔེར་ན་ཆ་བཞག་ན། དཔེར་ན་ང་ཚོ་ཤེས་པ་ཅིག་སྐྱེ་ཡོང་དུས་སྐབས་ལ་རེད་བ། ཤེས་པ་ཅིག་སྐྱེ་ཡོང་དུས་རེད་ད། དགེ་བཀྲ་ཤིས་དོན་གྲུབ། ཤེས་པ་ཅིག་སྐྱེ་ཡོང་དུས་སྐབས་ལ། ཤེས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན་ཆ་ཤས་གཉིས་ཡོད་རེད། ད་རང་རིག་ནས་ངས་སྐད་ཆ་བཤད་ཡོང་དུས་ཤེས་པ་དེ་ལ་ཆ་ཤས་གཉིས་ཡོད་རེད། ཆ་ཤས་གཅིག་དེ་ག་རེ་རེད་ཟེར་ན་ཁ་ཕྱི་ལོགས་ལ་ཕར་བལྟས་མཁན་གྱི་ཆ་གཅིག་ཡོད་རེད། ཤེས་པ་ཁོ་རང་སྐྱེ་ཡོང་དུས། ཤེས་པ་དེ་གི་ཆ་ཤས་དེ་ལ། ཁ་ཕར་ལོག་པའི་ཁ་ཕྱི་ལོགས་ལ་ཕར་ལོག་པའི་ཆ་གཅིག་དང་། ཨ་ནི། ཁ་ནང་ལོགས་ཚུར་བསྟན་པའི་ཆ་གཅིག་གཉིས་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་ད། ཅིག་གཟུགས་འཛིན་པའི་ཤེས་པ་འདྲ་པོ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། ཤེས་པ་ཅིག་སྐྱེ་འོང་དུས་སྐབས་ལ་ཤེས་པ་དེ་གི་ཆ་ཤས་དེ་ལ་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན་ཁ་ཕར་ལོག་བསྡད་མཁན་དེ་གཟུགས་མཐོང་མཁན་གྱི་ཆ་དེ་ཆགས་བསྡད་ཡོད། དེ་གཟུགས་འཛིན་དབང་མངོན་རེད། རེད་བ། དེ་འདྲའི་གི་ད་ཆ་ཅན་གྱི་ཤེས་པ་དེ་ལ་ཆ་ཤས་གཞན་པ་ཅིག་ག་རེ་ཟེར། ངོས་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ཁ་ནང་ལོགས་ཚུར་ལོག་བསྡད་མཁན་ཅིག་ཡོད་རེད། ནང་ལོགས་ཚུར་ལོག་བསྡད་མཁན་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། དེ་གཟུགས་མཐོང་གི་ཡོད་མ་རེད། ག་རེ་མཐོང་གི་ཡོད་ཟེར་ན། གཟུགས་མཐོང་མཁན་གྱི་ཤེས་པ་ཁོ་རང་མཐོང་གི་ཡོད་རེད། གཟུགས་མཐོང་མཁན་གྱི་ཤེས་པ་ཁོ་རང་མཐོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། ཤེས་པ་གཅིག་གི་ཆ་ཤས་དེ་ལ། ཨ་ནི་ཕྱི་རོལ་གྱི་གཟུགས་མཐོང་མཁན་གྱི་ཆ་གཅིག་དང་། ནང་ལོགས་ཀྱི་ཚུར་ཨ་ནི། ག་རེ་ཟེར་དགོས་རེད། དེ་ནི་ནང་ལོགས་ཀྱི་ཚུར་ཨ་ནི་ག་རེ་ཟེར་དགོས་རེད། ཡུལ་ཅན་གྱི་དེ་ནི་གཟུགས་འཛིན་པའི་ཤེས་པ་ཁོ་རང་མཐོང་མཁན་གྱི་ཆ་གཅིག་གཉིས་ཡོད་རེད། དེ་ཡིན་དུས་སྐབས་ལ་ནང་ལོགས་ཀྱི་གཟུགས་མཐོང་མཁན་གྱི་ཁ་ནང་ལོགས་ཚུར་བསྟན་བྱས་གཟུགས་མཐོང་མཁན་གྱི་ཤེས་པ་མཐོང་མཁན་གྱི་ཆ་ཤས་དེ་རང་རིག་ཆགས་བསྡད་ཡོད་རེད། ཁ་ཕར་ལོག་ནས་ཨ་ནི་གཟུགས་མཐོང་མཁན་གྱི་ཆ་ཤས་དེ་གཟུགས་འཛིན་པའི་དབང་མངོན་ཆགས་བསྡད་ཡོད་རེད། ད་དེ་ངས་ད་ན་གཟུགས་འཛིན་དབང་མངོན་ལ་དཔེ་སྦྱར་དགོས་རེད་ད། དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ད་དེ་ཆ་ཤས་དེ་གཟུགས་འཛིན་དབང་མངོན་གྱི་ཆ་ཤས་ལ་གཉིས་ཡོད་རེད་ལབ་ཀྱི་མེད་རེད། གཟུགས་འཛིན་དབང་མངོན་ཁོ་རང་ཆ་ཤས་གཅིག་རེད། རང་རིག་ཁོ་རང་གཟུགས་འཛིན་དབང་མངོན་མྱོང་བྱེད་ཀྱི་རང་རིག་དེ་ཆ་ཤས་གཞན་པ་གཅིག་རེད། དེ་གཉིས་བསྡོམས་པའི་ཤེས་པ། ཆ་ཅན་གྱི་ཤེས་པ་གཅིག་ཡོད་རེད། ཆ་ཅན་གྱི་ཤེས་པ་གཅིག་ལ་ངོས་གཉིས་ཕྱེ་འོང་དུས་སྐབས་ལ། ངའི་ཕར་ཕྱོགས་དེ་གཟུང་འཛིན་དབང་མངོན་རེད། ངའི་ཚུར་ཕྱོགས་དེ་རང་རིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་བསམ་བློ་བཏང་དགོས། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ད། ག་རེ་ཟེར་དགོས་རེད། གཟུང་འཛིན་དབང་མངོན་དེ་ཆ་ཤས་གཞན་པ་གཅིག་རེད་བ། རང་རིག་དེ་དེ་ནི་དཔེ་དེའི་ཆ་ཤས་གཞན་པ་གཅིག་རེད། ཆ་ཤས་གཞན་པ་གཅིག་རེད། དེ་གཉིས་གཉིས་ཀ་ཕར་བསྡོམས་བཞག་ན་ཆ་གཅིག་ཆགས་འགྲོ་གི་རེད་བ། དཔེར་ན་ང་ཚོ་སྐུད་པ་འདྲ་བོ་གཅིག་ནི་སྐུད་པ་དཀར་པོ་གཅིག་ཡོད་རེད་བ། སྐུད་པ་དཀར་པོ་གཅིག་དང་སྐུད་པ་ནག་པོ་གཅིག་གཉིས་ཡོད་རེད་བ། སྐུད་པ་དཀར་པོ་དང་སྐུད་པ་ནག་པོ་གཉིས་པོ་དེ་ཕར་བསྡོམས་ནས་འདུག་སེ་བྱས་ནས་ལྷས་བཞག་པ་ཡིན་ན། ཨ་ནི། དེ་ཆ་གཅིག་རེད་བ། དེ་ཆ་གཅིག་རེད་བ། ད་དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་ཡོང་དུས་སྐབས་ལ་དཀར་པོ་གཅིག་དང་ནག་པོ་གཅིག་གཉིས་ཡོད་རེད་བ། དཀར་པོ་དེ་ཆ་ཤས་གཅིག་རེད། ནག་པོ་དེ་ཆ་ཤས་གཅིག་རེད་བ། ཁོ་གཉིས་ཕར་བསྡོམས་ནས་ལྷས་བཞག་རྒྱུ་དེ་ཆ་གཅིག་དེ་རེད་བ། དེ་ནང་བཞིན་བྱས་ནས་ད། གཟུང་འཛིན་དབང་མངོན་དེ་དཔེར་ན་སྐུད་པ་དཀར་པོ་འདྲ་བོ་ཞིག་ཆ་བཞག་དེ་ཆ་ཤས་གཅིག་རེད། དེ་མྱོང་བྱེད་ཀྱི་རང་རིག་ལྟ་བུ་དེ་སྐུད་པ་ནག་པོ་ལྟ་བུ་ཅིག་རེད། དེ་ཆ་ཤས་གཅིག་རེད། ད་དེ་གཉིས་གཉིས་ཀ་ཕར་ནི་མཉམ་དུ་སྐྱེ་གི་ཡོད་རེད། ག་དུས་སྐྱེ་ན་སྐྱེ་ན་མཉམ་དུ་སྐྱེ་གི་ཡོད་རེད། འགག་ན་མཉམ་དུ་འགག་གི་ཡོད་རེད། གནས་ན་གནས་མཉམ་དུ་གནས་གི་ཡོད་རེད། དེ་གཉིས་གཉིས་ཚོགས་པའི་ཚོགས་པ་དེ་དེ་ནི་ང་ཚོ་སྐུད་པ་ཕྲ་རགས་བཟོ་འདྲ་བ་དེ་རེད། ད་དེ་ག་རེ་གསལ་པོ་ཆགས་སོང་། ད་དེ་རེད། དེ་འདྲ་རེད་བསམ་བློ་བཏང་དགོས་རེད། ད་འདི་གི་དཔེ་བཞག་འོང་དུས་སྐབས་ལ་དེ་ནི་དཔེ་ག་འདྲ་བཞག་ཡོད་རེད་ཟེར་ན། གྲུབ་མཐའ་འོག་མའི་དཔེ་བཞག་དུས་སྐབས་ལ་མར་མེ་ལ་དཔེ་བཞག་ཡོད་རེད་ཟེར་གི་འདྲ་ཞིག་ད་དཔེར་ན་ཆ་བཞག་ན་ནག་ཁུང་ནང་ལ་མར་མེ་ཅིག་སྤར་སོང་ན། ཨ་ནི། མར་མེ་དེ་གི་ཁང་པ་དེ་ནང་ཡོད་པའི་ཅ་ལག་གཞན་པ་དེ་གསལ་གི་རེད་བ། གསལ་པོ་བཟོ་གི་རེད་བ། ཨ་ནི་མར་མེ་ཡང་སྤར་འོང་དུས་མར་མེ་ཁོ་རང་གིས་ཁོ་རང་ཡང་གསལ་པོ་བཟོ་གི་རེད། ད་རང་རིག་ནད་ངན་དེ་སོགས་བྱས་ན། མར་མེ་དེ་གི་ཕ་གི་ག་སོགས་རེད། ཡར་སྤར་འོང་དུས་སྐབས་ལ་ནང་ལོགས་ཀྱི་ཅ་ལག་དེ་ཚོ་ཡང་གསལ་པོ་བཟོ་ཐུབ་ཀྱི་རེད་ལ། གསལ་ཐུབ་ཀྱི་རེད་ལ། མར་མེ་ཁོ་རང་གིས་ཁོ་རང་ཡང་གསལ་ཡོང་གི་རེད། རང་ཉིད་གསལ་ཡག་གི་ཆ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་ཤེས་པ་ག་འདྲས་བྱས་ནས་ཡར་སྐྱེ་འོང་དུས་སྐབས་ལ། ཤེས་པ་དེ་གིས་ཕྱི་རོལ་གྱི་ཕར་ཡུལ་གསལ་ཡག་ཆ་གཅིག་དང་། ནང་རང་ཉིད་ཀྱི་ཤེས་པ་རང་ཉིད་གསལ་ཡག་གི་ཆ་གཅིག་གཉིས་ཡོད་རེད་ཟེར་ནས། ད་དེ་ཁོང་ཚོ་གི་དཔེ་གཅིག་རེད། དཔེ་ཡག་ཤོས་འདྲ་བོ་གཅིག་དེ་ཆགས་བསྡད་རེད། ད་གཞན་གསལ་མཁན་དེ་ང་ཚོ་གཞན་རིག་གི་དབང་ཤེས་ཀྱི་དཔེ་དེ་རེད། ཤེས་པ་གཞན་རིག་གི་དཔེ་དེ་རེད། རང་གསལ་མཁན་རང་གསལ་བའི་ཆ་དེ་རང་རིག་གི་དཔེ་ལ་བཞག་ཡོད་རེད་ཟེར། དེ་འདྲ་ཡིན་ཙང་མར་མེ་ཡང་འབར་འོང་དུས་སྐབས་ལ་དེ་ལ་ཆ་ཤས་གཉིས་ཡོད་པ་ནང་བཞིན། ཤེས་པ་གང་ཞིག་ཅིག་ན་དེ་ཡང་སྐྱེ་འོང་དུས་སྐབས་ལ། ཨ་ནི་གཞན་ཕྱི་རོལ་གྱི་ཡུལ་མཐོང་མཁན་གྱི་ཆ་ཤས་གཅིག་དང་། ནང་གི་ཨ་ནི་ཤེས་པ་རང་ཉིད་ཀྱིས་རང་མཐོང་མཁན་གྱི་ཆ་ཤས་གཅིག་གཉིས་ཡོད་རེད་ཟེར་ནས། ད་དེ་ཁོང་ཚོ་གི་དཔེ་དེ་ཁོ་རང་ཚོའི་གཞུང་ལུགས་ནང་ལ་དེ་འདྲ་ཡོད་རེད། ད་ང་ཚོ་དེ་རིང་ག་རེ་ཟེར་ད་རང་རིག་སྐོར་དེ་ད་མགོ་ཡག་པོ་ཞིག་བཙུགས་རོགས་ད། ཨ་ནི་འགྲེལ་བཤད་ཞིབ་ཅིང་ཕྲ་བ་དེ་ད་ངས་རྗེས་མའི་དུས་ཚོད་ནང་ཞུ་གི་ཡིན། ཨ་ནི་དེ་རིང་དུས་ཚོད་ཀྱི་རྐྱེན་པས་ད་དེ་འདྲའི་ཅིག་ལ་མཚམས་བཞག་དགོས་བྱུང་སོང་། ཨ་ནི་ད་དེ་ཡན་ཆད་ང་ཚོ་ཡིད་མངོན་སྐོར་དེ་ཚར་བ་ཡིན་ཙང་། དབང་མངོན་ཡིད་གཉིས་སྐོར་དེ་མཇུག་སུ་ཚར་བ་ཡིན་ཙང་། ཨ་ནི་རྣམ་པ་ཚོ་གི་བགྲོ་གླེང་དེ་འདྲ་ཡག་པོ་བྱེད་རོགས་གྱིས། དེ་ནས་ག་རེ་ཟེར་རེད། རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། རྒན་ལགས་སྐུ་ཉིད་སོགས། ཨ་ནི་རྣམ་པ་ཚོ་ཚང་མར་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་མཇལ་ཡོང་།